ད་དེ་རིང་འདི་ཀོ་རི་ཡའི་ད་ཆོས་གྲོགས་ཚོ་གཙོ་བོར་གྱུར་པའི་ད་ཕྱོགས་མཐའ་ཁག་ནས་ཆེད་མངགས་དོན་གཉེར་བྱས་བྱས་དེ་ད་ཡོང་བསྡད་མཁན་གྱི་ཆོས་གྲོགས་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། ཁྱེད་རང་ཚོ་ཀོ་རི་ཡའི་མཁན་པོས་མཚོན་པའི་ཁྱེད་རང་ཚོ་ཁ་ཤས་ག་རེ་མདང་དགོང་ཨམ་བར་སར་འབྱོར་བས། མདང་དགོང་ཨམ་བར་སར་འབྱོར། ད་རང་ཞོགས་ཀས་དེ་འབྱོར་བ། ས་ཁྱེད་རང་ཚོ་ཐང་ཆད་ཡོད་རེད། ཨེ་ནི་གཉིད་ཏོག་ཉལ་བྱུང་ངས། ཟེར་ན་ཨ་ད་གཉིད་ལམ་བཏང་འདུག་གས། བསམ་བློ་ཕྱེད་ཀ་གཉིད་ལམ་དུ་འཁོར་བསྡད་འདུག་གས། ད་དེ་རིང་ཨ་ད་ཆོས་འབྲེལ་བྱེད་ཡ་དེ། ད་ཟླ་ཉིན་ནས་བཤད་བསྡད་ཡག་གི་ད་འཕྲོ། སྤྱོད་འཇུག་ཤེས་རབ་ལེའུ། མ་ཚང་དེ་གཞུང་འདི་བྱས། ཨེ་ནི་དེ་དང་ཆབས་ཅིག་ད་ཡང་ཅིག་སེམས་བསྐྱེད་ད་ལག་ལེན་སྐོར་ནས་ཨེ་ནི་ལག་ལེན་སོ་བདུན་མ་དེ་ཅིག་འདོན་ཡག་བྱས། ཡིན་ན་ཡང་ད་དེ་རིང་དེ་ཡ་ད་ཁྱེད་རང་ཚོ་སླེབས་བསྡད་པ་དེའི་ནང་ལ་ཨེ་ནི་ཟླ་ཉིན་ནས་ཡང་ཡོང་མྱོང་དེ་འདྲས། ད་སྤྱོད་འཇུག་མགོ་དེ་དེ་ཉན་བྱས་རྒྱུས་ཡོད་པ་ཡོད་མདོག་ཁ་པོ་རེད། ཡང་ཁྱེད་རང་ཚོ་ཁ་ཤས་ཕལ་ཆེར་གསར་པ་གསར་རྐྱང་བྱས་བྱས། ད་དེ་སྔ་ད་ག་ཚོད་རེད། དེ་སླེབས་མ་མྱོང་བ་དང་ཡང་ཆོས་འབྲེལ་མ་མྱོང་བ་དེ་འདྲས་ཕལ་ཆེར་མེད་འགྲོ། བྱས་ཙང་ཁྱེད་རང་ཚོ་དེ་ཟླ་ཉིན་ད་སྤྱོད་འཇུག་མགོ་དེ་དེ། སྤྱོད་འཇུག་མགོ་དེ་རེད། ཨེ་ནི་ལོ་གཅིག་ཙམ་གྲུབ་མཐའ་གཅིག་བཤད་མ་རེད་པས། གྲུབ་མཐའ་རེད། རེད་པ། བྱས་ཙང་དེའི་དེ་ཉན་མྱོང་བ་ག་ཚོད་ཅིག་ཡོད། རྒྱུས་ཡོད་པ་དེ་ག་ཚོད་ཅིག་ཡོད། འོ་ད་ཡོང་མྱོང་བ་འདི་མང་པོ་མི་འདུག་ག། ད་ཁྱེད་རང་གསར་པ་ཅིག་ལག་པ་རྐྱོང་དང་ན། ཁྱེད་རང་ཚོ་ཕྱི་རྒྱལ་མི། English speaking ཁྱེད་རང་ཚོ་ནང་ལོགས་ལ་ཡ། མི་གསར་པ་ག་ཚོད་ཡོད། ཁྱེད་རང་ཚོ་རྒྱ་མི་རྒྱ་རིགས། དེ་སྔ་སྤྱོད་འཇུག་ཐོབ་མྱོང་བ་ག་ཚོད་ཡོད། སྤྱོད་འཇུག་ཁྲིད་མྱོང་བ་ཡོད་པས། ད་བྱས་ན་ངས་ལ། ཁྱེད་རང་ཚོ་ད་ཤེས་རབ་སྙིང་པོ་གསུངས་ཏེ། ཁ་སང་སྐད་བྱུང་ནང་བཞིན་རྩ་བ་ཤེས་རབ་དཔེ་ཆ་ག་ཚོད་ཡོད། འོ་འགྲིག་ཤག་ཡ། འོ་ད་འགྲིག་ཤག་བྱས་ན་འོ་ན། དེ་དང་ད་རྩ་བ་ཤེས་རབ་ཀྱི་མགོ་དེ་མཆོད་བརྗོད་ཞིག་འདུག་ཨ། མཆོད་བརྗོད་ཤོ་ལོ་ཀ་གཉིས་སོར་ཅིག་གང་གིས་རྟེན་ཅིང་འབྲེལ་བར་འབྱུང་། གང་འོག་མ་གྱུར་པ་ཟེར་ཏེ། འདི་ཁྱེད་རང་ཚོ་འདི་རྩ་བ་ཤེས་རབ་མགོ་ནས་མར་ཞིག་ཀློག་དང་། ཤོ་ལོ་ཀ་གཉིས། ད་སྤྱོད་འཇུག་ད་ཤེས་རབ་ལེའུ་དེ། ད་རྩ་བ་ཤེས་རབ་ཀྱི་ ཨ་ནི་རྟེན་འབྱུང་ཨ་ནི་ག་ཟེར་བ་རེད། མཐའ་བརྒྱད་ཀྱི་སྤྲོས་པ་དང་བྲལ་བ་ཟེར་མཁན་དེ་གསུང་གི་ཡོད་རེད། སྤྱོད་འཇུག་གི་ཤེས་རབ་ལེའུ་དེ་འགོ་བཙུགས་ཀྱང་ལྟོས་ཨ། ད་ཁྱེད་རང་ཚང་མ་ལ་ཤེས་གསལ་རེད། འཛམ་བུ་གླིང་འདིའི་སྒང་ལ་ད་ལོ་སྟོང་ཕྲག་གསུམ་ཞིག་རིང་ལ་ཅིག་ཨ་ནི་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་ཨ་ནི་ས་གནས་འདྲ་མི་འདྲ་ལ་ཡ་དུས་ཚོད་འདྲ་མི་འདྲའི་ཐོག་ལ་བྱུང་བསྡད་ཡོད་རེད། དེའི་ནང་ནས་ནང་པའི་ཆོས་དེ་ད་དེའི་ནང་གི་གཅིག་ཆགས་བསྡད་ཡོད་རེད། ད་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་ཡོད་པའི་ནང་ལ་ཡ་ད་གྲུབ་མཐའ་ཡོད་བསྡད་པ། ད་ཅིག་སྒྲུབ་བྱེད་ཕར་བཙལ་ནས་དེ་འདྲའི་གི་ཐོག་ནས་མར་ད་འགྲེལ་བཤད་རྒྱག་ཡ་ཡོད་བསྡད་མཁན་གྱི་ད་སྡེ་ཚན་གཅིག་བྱས། ད་ཡང་ཅིག་ད་དད་པ་རྐྱང་རྐྱང་བྱས་ནས་ཅིག་ལྷ་གསོལ་ཡ་བཟོ་འདྲ་ཀླུ་གསོལ་ཡ་བཟོ་འདྲ་དེ་འདྲ་འདྲ་ཅིག་བྱེད་བསྡད་ཡ་རོ། ཉི་མ་གསོལ་ཡ་བཟོ་འདྲ། ཅིག་ཉི་མ་དང་ཟླ་བ་ལ་ཡ་ད་ཅིག་ག་ཟེར་དགོས་རེད། ཕ་གི་དད་པ་བྱེད་ཡ་བཟོ་འདྲ། དེ་འདྲ་དེ་འདྲ་གི་ད་ཆོས་ལུགས་སྡེ་ཚན་གཅིག་བྱས། བྱས་ད་ཁག་གཉིས་འདུག་ག་ས་ད་སངས་རྒྱས་པའི་ཆོས་འདི་ཨ་ནི་གྲུབ་མཐའ་ཞིག་བྱས་བྱས། རྒྱུ་མཚན་དཔྱད་པ་བྱས་ནས་ད་བྱེད་ཡག་གི་ཆོས་ཅིག་ཡིན་པ་རེད། ཆོས་འདིའི་ཁུངས་ཆགས་བསྡད་པ། ད་གྲུབ་མཐའ་ཡོད་པའི་ཆོས་དེ་ཆགས་བསྡད་ཡོད་རེད། ད་གྲུབ་མཐའ་ཡོད་མཁན་གྱི་ཆོས་དེ་ནང་ལས་ཡང་ཅིག་གཙོ་བོ་ད་དད་པ་རང་ལ་ཡ་ཨ་ནི་གཞི་བཞག་ནས་ཅིག་དད་པ་ད་ཅིག་རྒྱུ་མཚན་དཔྱད་པ་ཞིག་མ་བྱས་པ་བྱས། ད་དད་པ་རང་ཅིག་ད་སངས་རྒྱས་པའི་གཞུང་ནས་གསུངས་པ་ཡིན་ན་ཅིག་དཔྱད་པ་བྱས་ནས་དེའི་དབང་གིས་ད་པའི་ངེས་ཤེས་བརྟན་པོ་རྙེད་པའི་ཨ་ནི་དད་པ་ཅིག་དང་། ད་ཡང་ཅིག་ལུང་ཙམ་ལ་སྐྱབས་སུ་ཕྱིན་དད་པ་བྱེད་ཡ་ཅིག་གསུང་གི་འདུག་ག་ས་ད་ག་ཟེར་དགོས་རེད། ལྟ་གྲུབ་ཡོད་མཁན་གྱི་ད་གྲུབ་མཐའ་ཡོད་བསྡད་མཁན་གྱི་ཆོས་ལུགས་འདིའི་ནང་ལོགས་ལ་ཡང་སྡེ་ཚན་རུ་གཉིས་ཕྱེ་བྱས། རིགས་གཅིག་དེ་ད་ལུང་ལ་ཡིད་ཆེས་བྱས་ནས་རང་རང་གི་སྟོན་པའི་ལུང་ལ་ཡང་ཡིད་ཆེས་བྱས་ནས་ད་དེ་རྐྱང་རྐྱང་གི་ད་རྩ་བ་རུ་བྱས་བྱས་ཨ་ནི་ད་དད་པ་དེ་དང་འབྲེལ་རེ་སྙིང་རྗེ་ཅིག་བཟོད་པ་ཆོག་ཤེས་ཨ་ནི་ཅིག་སྡོམ་ཁྲིམས་སྲུང་ཡག་ཨོ་དེ་ཚོའི་གྲས་དེ་ད་བཟང་པོའི་བསླབ་བྱ་མང་པོ་ཅིག་ད་ཡོང་གི་ཡོད་རེད། ཡིན་ནའི་རྩ་བ་རྩ་བ་དེ་ལུང་ལ་ཡིད་ཆེས་ཀྱི་ཐོག་ནས་ཨ་ནི་དད་པ་བྱས་བྱས་ད་ཡིད་ཆེས་ཀྱི་དད་པ་དེ་གཙོ་བོ་བྱས་བྱས་མཁན་སྡེ་ཚན་གཅིག་ད་སངས་རྒྱས་པའི་ཆོས་ཀྱི་ཨ་ནི་དད་པ་དེ་ཡང་སྔོན་ལ་དཔྱད་པ་བྱས་ནས། ཨ་ནི་ཕར་དཔྱད་པས་ཨ་ནི་དཔྱད་པ་བྱས་ནས་ཕར་སེམས་ལ་ཡ་ཕར་ངེས་པ་རུ་ཐོབ་བྱས། དེ་འདྲས་ཀྱི་མདོར་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དྲངས་པའི་ད་དད་པ། ཨ་ནི་དེ་དང་འབྲེལ་བའི་སྙིང་རྗེ། བྱམས་པ། བཟོད་པ། ཆོག་ཤེས། ཨ་ནི་སྡོམ་ཁྲིམས། རེད་པ། ད་རང་ཁྲིམས་སྲུང་ཡག་གི་ད་སྡོམ་ཁྲིམས། ཨོ་དེ་ཚོ་གྲས་དེ་བསླབ་བྱ་དེ་ཡི་དེ་མ་ད་འདུག་སེ་ཡོང་བསྡད་མཁན་ཅིག་ཨོ་ཡང་ནང་གསེས་ཀྱི་སྡེ་ཚན་གཉིས་འདུག་ག་རྩ་བ་ནང་པའི་གཞུང་གི་རིགས་པས་དཔྱད་པ་བྱས་བྱས་གལ་ཆེན་པོ་བཞག་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་འདི་ཤེས་རབ་ལེའུའི་མགོ་ད་ག་དེ་གསུངས་འདུག་ག་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། ཟེར་ད་ཤེས་རབ་ཞེ་པོ་ཅིག་གལ་ཆེན་པོ་བརྩིས་པ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་དེ་ཨེ་ནི་བཅོམ་ལྡན་འདས་ཉིད་ཀྱིས་བཀའ་གནང་བཞག་པ་དེ་མདོ་མང་པོ་ཞེ་པོ་ཅིག་འདུག་ག་རེད་པ། ད་ག་ནང་བཞིན་གྱི་ཨེ་ནི་བཅོམ་ལྡན་འདས་ཀྱི་ད་གསུང་འདི་དགོངས་པ་བཀྲལ་ཡག་གི་ཨེ་ནི་རྒྱ་གར་མཁས་པ་གཙོ་བོར་གྱུར་པའི་ད་གང་ལྟར་མཁས་པ་རྣམས་ཀྱིས་བཀྲལ་བཞག་པའི་གཞུང་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་གཞུང་འདི་རིགས་མང་ཆེ་དེ་དཔྱད་པ་བྱས་ནས་བསམ་བློ་བཏང་ནས་དཔྱད་པ་བྱས་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ག་ཨེ་ནི་གཉིས་ནས་ལྷག་པར་དུ་ཡ་ཨེ་ནི་ལེགས་སྦྱར་སྐད་ནང་ལོགས་ཀྱི་ཨེ་ནི་གཞུང་ནང་ལོགས་ལ་ཡ་ཚད་མ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་བརྩི་གི་འདུག་ག་ཚད་མ་ཟེར་ཡ་དེ་གལ་ཆེན་པོ་བརྩི་ཡ་དེ་གང་ལྟར་ཅིག་དོན་གང་དང་གང་ཡིན་ན་ཡང་དེ་ ཁོ་ཇི་ལྟར་སྣང་བ་ནང་བཞིན་ཡང་ཅིག་ཡོད་མེད་སྣ་ཚོགས་ཡོང་གི་ཡོད་རེད། རིགས་ཁ་ཤས་ད་ང་རང་ཚོ་སྣང་ཚུལ་རུ་ཁོ་རང་ནང་བཞིན་བྱས་ནས་དོན་ལ་གནས་བསྡད་མཁན་འདྲ་བོ། རིགས་ཁ་ཤས་ད་སྤྱིར་བཏང་ཤེས་དགོས་ད་ངས་དེ་སྤྱིར་བཏང་ཤེས་དགོས་ད། ཡང་རིགས་ཁ་ཤས་ཕ་གི་སྣང་ཚུལ་ཡང་གཞན་དག་ཞིག་སྣང་། ངོ་ཐོག་དེ་ཡང་མི་འདྲ་ཅིག་ཡོད་བསྡད་པ་ཅིག་ས་དེ་རིང་ཡིན་དུས་ཙང་ནས་ཁོ་ཅིག་ང་རང་ཚོས་དཔྱད་པ་མ་བྱས་པའི་བློ་རགས་པ་དེ་གིས་མཐོང་བསྡད་ཡ་དེ་ཙམ་ལ་ཆ་མ་བཞག་པ་བྱས་བྱས་དཔྱད་པ་བྱས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ལབ་ན། ག་ཞུ་དགོས་རེད། ཕ་གི་འདོད་པའི་དོན་བདེ་སྐྱིད་ཡིན་པ་རེད། བདེ་སྐྱིད་ཟེར་ཡ་དེ་ཡོང་ཡ་དེ་ད་སྤྱིར་བཏང་བཤད་ཀྱི་ཡོད་ད་ངས་ཀྱང་ད་ང་ལ་སྟོང་ཉིད་ཀྱི་ལྟ་བ་དེ་འདྲ་འདྲེས་མེད་ནི་འདྲེས་ནས་བཤད་དགོས་མ་རེད། ད་སྤྱིར་བཏང་བཤད་པ་ཡིན་ན་གང་ལྟར་བློ་ཚད་མ་ཅིག་བློ་ཡང་དག་པ་དེ་འདྲ་ཅིག་གིས་རྒྱུ་བྱས་ནས་ཨ་ནི་བདེ་སྐྱིད་ཟེར་ཡ་དེ་ཕལ་ཆེར་ཡོང་ཡ་རེད། ད་སྡུག་བསྔལ་ཟེར་ཡ་དེ་ང་རང་ཚོ་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་རེད་བ། སྡུག་བསྔལ་མི་འདོད་པ་རེད་དེ་སྡུག་བསྔལ་ཡོང་ཡ་ཁོ་སྡུག་བསྔལ་གྱི་རྒྱུ་དེ་ཨ་ནི་ག་ཞུ་དགོས་རེད། ཕ་གི་ང་རང་ཚོས་ནི་སྡུག་བསྔལ་གྱི་རྒྱུ་དེ་སྡུག་བསྔལ་གྱི་རྒྱུ་ཡིན་པ་ཤེས་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་ཕལ་ཆེར་སྒྲུབ་ཀྱི་ཡོད་མ་རེད། མི་ཤེས་པའི་དབང་གིས་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་བསགས། བསགས་པའི་དབང་གིས་མི་འདོད་བཞིན་དུ་འབྲས་བུ་སྡུག་བསྔལ་དེ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འབྲས་བུ་སྡུག་བསྔལ་ཡོང་ཡག་གི་རིགས་དེ་ཚོ་ཕལ་ཆེར་དེ་རྨོངས་པ་གཅིག་དང་འབྲེལ་བ་ཡོད་བསྡད་ཀྱི་ཡོད་རེད། རེད་པ། ཁོ་ཕྱིན་ཅི་ལོག་གི་བློ་གཅིག་དང་ཕལ་ཆེར་འབྲེལ་བ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་རྩ་བ་ཤོག་རེད། ད་སྤྱོད་འཇུག་གི་འདིའི་གཞུག་གུ་དེ་འདི་འདུག་བ། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་བསྐྱེད་ཟེར་གསུངས་འདུག་བ། གང་ལྟར་ཤེས་རབ་སྒྲུབ་ཡག་དེ་ག་རེ་ཙམ་ལ་སྒྲུབ་དགོས་ལབ་ན། ང་ཚོ་མི་འདོད་པ་དེ་སྡུག་བསྔལ་རེད། འདོད་པ་དེ་བདེ་སྐྱིད་རེད། བདེ་སྐྱིད་ཟེར་ཡག་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། སྡུག་བསྔལ་ཟེར་ཡག་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། སྡུག་བསྔལ་མི་འདོད་པ་དེ་རྒྱུ་དེ་ང་ཚོ་བསགས་ཡག་དེ་རྨོངས་པའི་དབང་གིས་ཡོང་གི་ཡོད་རེད། རེད་པ། ད་འདོད་པའི་བདེ་སྐྱིད་ཡོང་ཡག་དེ་རྒྱུ་ཕྱིན་ཅི་མ་ལོག་པ་ཡང་དག་པ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། བདེ་སྐྱིད་ཟེར། སོ་ད་འདི་ཚད་མ་ལ་བཞག་འབྲེལ་བ་འདུག་བ། ཁོ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཤེས་པ་བྱས་བྱས། དེ་ལུགས་ཀྱི་ཨ་ནི་བླང་དོར་བྱས་པ་ཡིན་ན། ཨ་ནི་བདེ་སྡུག་གི་རྒྱུ་འབྲས་མ་ནོར་བ་ཅིག་ད་ཡོང་གི་ཡོད་རེད། རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་ངོ་ཤེས་པའི་ཐོག་ནས་དོར་ཡག་བདེ་བའི་རྒྱུ་དེ་ངོ་ཤེས་པའི་ཐོག་ནས་ཆེད་དུ་གཉེར་ནས་སྒྲུབ་ཡག་དེ་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ཚད་མ་ཟེར་ཡག་ཞེ་པོ་གལ་ཆེན་པོ་བརྩི་གི་འདུག་བ། གཞི་གང་མུ་སྟེགས་པའི་གཞུང་གི་ནང་ལོགས་ལ་རྒྱ་གར་གྱི་ད་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་མུ་སྟེགས་པའི་གཞུང་གི་ནང་ལོགས་ལ་ཚད་མའི་སྐོར་ཆ་བཤད་ཀྱི་ཡོད་རེད། ཚད་མ་ཟེར་ཡག་དེ་ཕྱི་ནང་གཉིས་པོ་དེ་གི་རྒྱ་གར་གྱི་དང་ག་ཚོད་རེད་བོད་ཀྱི་ལྟ་གྲུབ་ཚོའི་ནང་ལོགས་ལ་ཚད་མའི་རྣམ་གཞག་ཞེ་པོ་དཔྱད་པ་བྱས་འདུག་བ། འོ་ད་དེ་ནང་བཞིན་བྱས་ནས་ནང་པའི་གཞུང་ནས་ཚད་མའི་སྐོར་ལ་ཞེ་པོ་བརྟག་དཔྱད་བྱས་ནས་བཤད་བསྡད་ཡག་དེ་ཚད་མ་གལ་ཆེན་པོ་བརྩི་ཡག་དེ་གནས་ཚུལ་འདི་ཡིན་པ་རེད། དེ་ལྟ་བུའི་ཨ་ནི་སངས་རྒྱས་པའི་ཆོས་དེ་ད་རྒྱ་གར་ལ་ཡ་ཐོག་མར་བཅོམ་ལྡན་འདས་ཀྱིས་ད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ནས་ད་རིམ་པས་ཀྱིས་ནི་ཆོས་ཀྱི་འཁོར་ལོ་ད་བསྐོར་བར་མཛད་བྱས། ཨ་ནི་རིམ་པས་རིམ་པས་ཀྱིས་མར་སྐད་ཡིག་མར་ད་སངས་རྒྱས་ཀྱི་ཆོས་མར་བེད་སྤྱོད་བྱ་ཡག་གི་སྐད་ཡིག་དེ་ཨ་ནི་རིམ་པས་ཀྱིས་པཱ་ལིའི་སྐད་ལ་བརྟེན་བསྡད་པ་གཅིག་དཔེར་ན་འདུལ་བའི་གཞུང་མང་པོ་ཅིག་ཕལ་ཆེར་པཱ་ལིའི་གཞུང་བརྟེན་བསྡད་ཡོད་རེད། པཱ་ལིའི་ཕལ་ཆེར་སྐད་ཡིག་རེད། དེ་དང་འབྲེལ་རེད། ཅིག་ད་ག་སོགས་རེད་བོད་སྐད། ཨ་ནི་ད་ལྟ་ལྟ་སྒོམ་སྤྱོད་གསུམ་སྐོར་མང་པོ་ཅིག་ག་ལ་པཱ་ལིའི་ནང་ལ་ཡོད་བསྡད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྡེ་སྣོད་གསུམ་ཟེར་ནས་ནམ་རྒྱུན་ཡོངས་གྲགས་ད་པཱ་ལིའི་ནང་ལོགས་ལ་ཏྲི་པི་ཏ་ཀ་ཟེར་ནམ་རྒྱུན་གསུངས་བསྡད་ཀྱི་འདུག་བ། དེ་བཞིན་དུ་ཨ་ནི་ལེགས་སྦྱར་སྐད་ནང་ལོགས་ལ་ཡང་སངས་རྒྱས་པའི་ཆོས་མར་ག་སོགས་རེད། ད་ལེགས་སྦྱར་སྐད་ལ་བརྟེན་བསྡད་པ་ཅིག་གིས་སངས་རྒྱས་ཀྱི་ཆོས་ཚུལ་ཨ་ནི་ཡང་སྡེ་ཚན་གཅིག་ད་ཡོད་པ་རེད། ལྷག་པར་ཨ་ནི་ཀླུ་སྒྲུབ་ཡབ་སྲས། ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ། འོ་དེ་ཚོས་ད་མཛད་བཞག་པའི་གཞུང་ཕལ་ཆེར་མང་ཆེ་དེ་ཕལ་ཆེར་མེད་འགྲོ་ཨ། ཕལ་ཆེར་མང་ཆེ་དེ་ལེགས་སྦྱར་སྐད་ནང་ལ་ཡོད་པ་རེད། ལེགས་སྦྱར་སྐད་ཞེ་པོ་ཅིག་གི་ཕ་གི་ཚད་མཐོ་པོ་དང་སྤུས་དག་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཡ་ཨ་ནི་ནང་ཆོས་དེ་འགྲེལ་བཤད་སྐྱོན་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་འདུག་བྱས་ནས་ད་པཱ་ལི་གི་ད་ཊེ་ཌི་ཤན་གཅིག་དང་ཨ་ནི་སཾ་སྐྲྀཏ་ཊེ་ཌི་ཤན་གཅིག་བྱས་ནས་ལབ་ན་ལབ་ཐུབ་ཡ་རེད་ཤག་ད་རྒྱ་གར་ནས་རིམ་པས་ཀྱི་ཨ་ནི་ད་ཤྲི་ལང་ཀ་རེད། ཨ་ནི་འབར་མ། ཐའི་ལེན། ད་དེའི་བར་དུ་ཨ་ནི་རྒྱ་ནག་དེའི་བར་དུ་དར་ཡོང་དུས་ཙ་ནས་ད་རིམ་པས་རིམ་པས་ཀྱི་ཅིག་པཱ་ལིའི་ད་གཞུང་གཙོ་བོ་ནང་བཞུགས་མཁན་དེའི་དེ་ད་འདུལ་བའི་ལག་ལེན། ཨ་ནི་དེ་དང་འབྲེལ་རེད། ད་ག་ཚོད་རེད་ཕ་གི་བསླབ་པ་གསུམ་གྱི་ད་ཉམས་བཞེས་དེའི་དེ་བྱས་བྱས། གཙོ་བོ་པཱ་ལི་ལ་བརྟེན་བསྡད་མཁན་རེད་པ། ད་ནམ་རྒྱུན་ང་ཚོ་ཐེ་ར་ཝཱ་ད་ཟེར་བ། ཐེ་ར་ཝཱ་ད། ད་འོ། གང་ལྟར་ཡིན་ནི། བྱེ་བྲག་སྨྲ་བའི་གྲུབ་མཐའ་སྡེ་པ་18་ཟེར་བ་ཞིབ་ཚགས་པོ་རུ་བྱས་ན་སྡེ་པ་18། ཚུར་བསྡུས་ན་རྩ་བའི་སྡེ་པ་བཞི་ཟེར་ཅིག་དེའི་ནང་གི་ཕལ་ཆེར་འཕགས་པ་གནས་བརྟན་པའི་སྡེ་པ་ཟེར་ཡ་དེ་ཕལ་ཆེར་གཙོ་བོ་ཡིན་ས་རེད། ཐེ་ར་ཝཱ་ད་ཟེར་ཡ་དེ། ཟེར་ད་གནས་བརྟན་པའི་སྡེ་པ་ད་དེའི་ག་ཚོད་གྲུབ་མཐའ་ཤོག་བོ་རེད་པས། ད་ཕྱག་བཞེས་དང་གྲུབ་མཐའ་གཙོ་བོ་རུ་བྱས་བྱས། དེའི་སྡེ་ཚན་རུ་གཅིག་བྱས། ད་དེ་ནས་རྒྱ་ནག་ལ་མར་དར་ཡོང་དུས་ཙ་ནས་ཨ་ནི་དེ་པཱ་ལི་གི་སྡེ་ཚན་ནང་ལོགས་ནས་ད་དར་བྱས་ཏན་ཏན་བྱུང་ཡོད་རེད། བྱུང་ཡོད་ས་རེད། ཡང་ངས་ཞེ་དྲག་ཞིབ་ཚགས་པོ་ཤེས་ཀྱི་མེད་ད། ད་ཁོ་རང་ཡང་ཨེགས་པར་དེ་འདྲ་ཉམས་ཞིབ་བྱས་ན་ཡག་པོ་རེད། རེད་པ། བྱས་ནས་ད་དེ་ནས་ཨ་ནི་ཕལ་ཆེར་ད་རྒྱ་ནག་ནས་ཨ་ནི་ཀོ་རི་ཡ། ཉི་ཧོང་། ཨ་ནི་ཝེ་ཏི་ནམ། ཕལ་ཆེར་དེ་ཚོ་ལ་ཡ་པཱ་ལི་གི་སྡེ་ཚན་ཡོད་པ་བྱས། ཨ་ནི་གཙོ་བོ་དེ་ལེགས་སྦྱར་སྐད་དེ་ཕལ་ཆེར་གཙོ་བོ་བསྟན་དེ་ཕལ་ཆེར་རེད། བྱས་ཙང་ཀ་དཔེར་ན་རྒྱ་ནག་གི་ནང་ཆོས་ད་ལྟ་ནང་ལ་ཡ་ཅིག་ཀླུ་སྒྲུབ་ཀྱི་གཞུང་། ཐོགས་མེད་ཀྱི་གཞུང་དེ་ཚོའི་གྲས་དེ་གལ་ཆེན་པོ་ཆགས་ཀྱི་འདུག་བ། གཙོ་ཆེན་པོ་བརྩི་གི་འདུག་བ། ས་ད་ལེགས་སྦྱར་གྱི་གཞུང་ཞིག་རེད་བ། ད་དེ་རེད། ཨ་ནི་ཀོ་རི་ཡ་ནང་ལ་དེ་དེ་བཞིན་ཡིན་ས་རེད། ཨ་ནི་ཇ་པན་དེ་རེད། དེ་ནས་ཨ་ནི་བོད་ལ་ཡ་དར་ཡོང་དུས་ཙ་ནས་རྩ་བའི་སྡེ་པ་བཞིའི་ནང་ནས་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་གཙོ་བོ་བྱས། འདུལ་བའི་ལག་ལེན་དེ་གཙོ་བོ་བྱས། ཨ་ནི་ག་རེ་ཟེར་ན་མཁན་ཆེན་ཞི་བ་འཚོ། ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཕལ་ཆེར་དེའི་ཁུངས་ཡིན་ས་རེད། ད་དེ་ནས་མར་བྱས། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་གཙོ་བོ་བྱས། ས་པཱ་ལིའི་གཞུང་བསྟན་བསྡད་པ་ཅིག་ཡོད་པ་བྱས། ཨ་ནི་ཕལ་ཆེར་ལུང་སྡེ་བཞི་དེ་ཚོ་གྲས་དེ་ཕལ་ཆེར་པཱ་ལིའི་ནང་ལ་མེད་འགྲོ། ད་དེ་ནས་མར་བྱས་ནས་ཨ་ནི་ལེགས་སྦྱར་ལ་བརྟེན་བསྡད་པའི་ཨ་ནི་གཞུང་དེ་ཡི་དེ་རིམ་པས་རིམ་པས་རིམ་པས་བོད་ལ་ཡ་ད་དར་སོ་ཆེན་པོ་ཆགས་ནས། བྱས་ན་ད་བཅོམ་ལྡན་འདས་ཀྱི་བཀའ་ད་པཱ་ལི་ནང་ལ་ཡོད་པ་དང་ལེགས་སྦྱར་ནང་ལ་ཡོད་པ་ཕལ་ཆེར་ད་གཉིས་ཀ་ཡོད་ས་རེད། བྱས་ནས་ད་ཁོ་བོད་ལ་སུ་བསྒྱུར་བཞག་པ་དེ་བཀའ་འགྱུར་པོ་ཏི་བརྒྱ། དེའི་དགོངས་འགྲེལ་ལ་གཙོ་བོ་ཕལ་ཆེར་ལེགས་སྦྱར་རེད། མང་ཆེ་ཕལ་ཆེར་ལེགས་སྦྱར་རེད། ད་ཡིན་ན་ཡང་པཱ་ལི་དེ་འདྲའི་མེད་འགྲོ་ཨ། ཡང་སྐད་ཡིག་གཞན་དག་དེ་འདྲའི་མེད་འགྲོ། ད་ཞིབ་ཕྲ་ངས་མི་ཤེས་འདི། ད་ག་ད་གཙོ་ཆེ་དེ་དེ་ཨ་ནི་དེ་ལེགས་སྦྱར་གྱི་གཞུང་དེ་དེ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ད། ནམ་རྒྱུན་ཨ་འདི་ད། ངས་དེ་ནམ་རྒྱུན་པཎ་གྲུབ་17་ཟེར་བསྡད་ཀྱི་ཡོད། ད་པཎ་གྲུབ་17། ཡང་ན་སྔར་ནས་གྲགས་བསྡད་པ་རྒྱན་དྲུག་མཆོག་གཉིས། ཨ་ནི། གཞན་དག་པཎ་གྲུབ་17་ཟེར་ངས་ནམ་རྒྱུན་བཤད་བསྡད་ཡག་ད་དེ་འདྲ་འདྲ་བའི་ད་མཁས་པ་ཚོས་གཙོ་བོ་ཕལ་ཆེར་ལེགས་སྦྱར་སྐད་ནང་རེད། དེ་ཡི་དེ་གི་ད་གཞུང་པོ་ཏི་200་ལྷག་ཙམ་བསྒྱུར་བཞག་པ་དེ་འདྲ་ཡིན་པ་རེད། རྒྱ་ནག་ནས་བསྒྱུར་བཞག་པ་ཉུང་ཤས་ཤིག་ཡོད་རེད། ད་པོ་ཏི་ཕལ་ཆེར་བཅུ་གྲངས་འདྲ་ཨ་ཡོད། རྒྱ་ནག་ནས་ཚུར་བསྒྱུར་བཞག་པ། གཞན་དེ་མིན་ཡོངས་རྫོགས་ལ་རྒྱ་གར་ནས་བསྒྱུར་བཞག་པ་རེད། བྱས་ནས་རིམ་པས་ཀྱི་བོད་ནང་ལོགས་ལ་ཡ་ད་ཉམས་ལེན་བྱེད་སྟངས་འདི་ཨ་ནི་ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས་ཟེར་ནས་ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ཨ་ནི་ད་གང་ཟག་གཅིག་གིས་སྟན་ཐོག་གཅིག་ལ་ཡ་ཉམས་ལེན་བྱེད་ཡ་དེ་འདྲ་ཅིག་གི་སྲོལ་རྒྱུན་གཅིག་བྱུང་བ་ཡིན་པ་རེད། དེ་འདྲའི་སྲོལ་རྒྱུན་དེ་དཔལ་ནཱ་ལེནྡྲའི་སྲོལ་རྒྱུན་དྲི་མ་མེད་པ་རེད། དཔེར་ན་ཀླུ་སྒྲུབ་ལྟ་བུ་ཆ་བཞག་ན་ཀླུ་སྒྲུབ་ཡབ་སྲས་དེ་ཚོའི་གྲས་ཀྱི་འདུལ་བ་འཛིན་པ་དགེ་སློང་རྣམ་དག་རེད། དགེ་སློང་། ཤེས་སོང་། དེ་དང་ཆབས་ཅིག་ བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་བཞེས་གཙོ་བོ་གནང་གི་ཡོད་རེད། ད་ཕྱི་འདུལ་བ་ནང་བྱང་སེམས་རེད་སོང་ང་། དེ་དང་ཆབས་ཅིག་ཨ་ནི་ཀླུ་སྒྲུབ་ཡབ་སྲས་ཚོས་སྔགས་ཀྱི་གཞུང་མཛད་བཞག་པ་མང་པོ་ཅིག་ཡོད་རེད། ད་སྔགས་ཀྱི་གཞུང་ཀླུ་སྒྲུབ་ཡབ་སྲས་ཀྱི་མཚན་ཡོད་བསྡད་པའི་སྔགས་ཀྱི་གཞུང་ཡོད་ཚད་ལོ་དེ་བདེན་པ་ཡིན་མིན་གང་ཡིན་ནའི་མིན་ནའི་གང་ལྟར་ཚད་ཐུབ་ཀྱི་ཀླུ་སྒྲུབ་ཀྱིས་མཛད་བཞག་པའི་གཞུང་ད་ག་ཚོད་ཚད་ཐུབ་ཀྱི་གསང་སྔགས་ཀྱི་གཞུང་དེ་འདྲའི་ད་ཡོད་བསྡད་པ་ཕལ་ཆེར་ད་གསལ་པོ་རེད། དཔེར་ན་གསང་བ་འདུས་པའི་སྐོར་གྱི་ཨ་ནི་ཡིག་ཆ་དེ་འདྲའི་ཀླུ་སྒྲུབ་ཀྱིས་མཛད་བཞག་པ། ཨ་ནི་དེའི་འགྲེལ་པ་ཨ་ནི་ཅིག་ཨ་ནི་འཕགས་པ་ལྷས་མཛད་བཞག་པ་དང་ཅིག་ད་ག་ནང་བཞིན་གྱི་ཨ་ནི་ཟླ་བ་གྲགས་པས་མཛད་བཞག་པ་དང་། འོ་དེ་འདྲ་ཞིག་གིས་གང་ལྟར་སྔགས་ཀྱི་གཞུང་གང་ལྟར་མང་པོ་ཅིག་ཀླུ་སྒྲུབ་ཡབ་སྲས་སོགས་པ་དེ་རིགས་མཛད་བཞག་པ་གསལ་པོ་འདུག་ག་ཨ་ནི་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲ་ནས་ཕེབས་པ་རེད། ཁོང་བོད་ལ་ཕེབས་པ་རེད། ཁོང་གིས་སྔགས་སྐོར་གསུང་གི་ཡོད་རེད། ཨ་ནི་དུས་ཕྱིས་སུ་ལོ་སྟོང་ཕྲག་གཅིག་ཙམ་གོང་ལ་ཡང་ཇོ་བོ་རྗེ་བོད་ལ་ཕེབས་པ་རེད། ཁོང་རྒྱ་གར་མཁས་པ་ཚད་ཐུབ་རེད། དགེ་སློང་འདུལ་བ་འཛིན་པ་རེད། ཁོ་གཉིས་ཆར་ལོ་དགེ་སློང་འདུལ་བ་འཛིན་པ་རེད། ཇོ་བོ་རྗེ་གིས་ལམ་སྒྲོན་ནང་ལ་ཡང་སྔགས་སྐོར་གསུངས་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་གསང་སྔགས་ཀྱི་ཆོས་ཅིག་སངས་རྒྱས་པའི་གསང་སྔགས་ཀྱི་ཆོས་ཅིག་ཡོད་བསྡད་པ་དེ་གསལ་པོ་རེད། ཟེར་དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་མཁས་གྲུབ་དེ་གིས་ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས་ཟེར་ད་འདི་གི་ཉམས་བཞེས་གནང་གི་ཡོད་བསྡད་པ་དེ་གསལ་པོ་རེད། བྱས་ཙང་ང་ཚོ་བོད་ལ་ཡང་ཡོད་བསྡད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་གང་ཟག་གཅིག་གིས་སྟན་ཐོག་གཅིག་ལ་ཡང་ཉམས་ལེན་བྱེད་ཡ་ཡོད་བསྡད་པ་དེ་དཔལ་ནཱ་ལེནྡྲའི་ཕྱག་བཞེས་དྲི་མ་མེད་པ་ཡིན་ཟེར་ལབ་ན་འགྲིག་གི་ཡོད་རེད། ཁྱེད་རང་ཚོ་ད་ཀོ་རི་ཡའི་ཆོས་གྲོགས་ཚོ། ང་རང་ཚང་མ་ལོ་སྟོན་པ་གཅིག་གི་ད་རྗེས་འཇུག་གཅིག་གྱུར་ཡིན་པ་ཙམ་དུ་མ་ཟད་པའི་ཨ་ནི་ད་བཤད་མ་ཐག་པ་ནང་བཞིན་གྱི་ག་ཤོག་རེད་པའི་ལེགས་སྦྱར་གྱི་ལ་བརྟེན་བྱས་པའི་ད་གཞུང་འདི་དེ་རྗེས་སུ་འཇུག་མཁན་གཅིག་པ་ཆགས་བསྡད་ཡོད་རེད། ཨ་ནི་འདི་ཀོ་རི་ཡ་ལ་ཡ་ནང་ཆོས་དར་ཡག་ག་དུས་དར་རོ། རྒྱ་ནག་ལ་ཡ་བོད་ལ་མ་དར་གོང་ལ་ལོ་300 400ཅིག་གོང་ལ་ཡ་རྒྱ་ནག་ལ་དར་རེད་བ། ཕལ་ཆེར་ཀོ་རི་ཡ་དུས་གཅིག་པ་གཅིག་པ་རེད་པས། གཅིག་པ། རྒྱ་ནག་དང་། དུས་རབས་གསུམ་རྒྱ་གར། བྱས་ཙང་ག་ད་བོད་ལ་ཡ་ད་དུས་རབས་བདུན་པའི་ནང་ལ་ཡ། བརྒྱ་ཕྲག་བདུན་པའི་ནང་ལོགས་ལ་ཡ་ད་དར་བྱས། ཀོ་རི་ཡ་འདི་གོང་ལ་དར་བ་ད། རེད་བ། བྱས་ཙང་ཁྱེད་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་ཕྲུག་རྒན་པ་ཆགས་བསྡད་ཡོད་རེད། ངས་ནམ་རྒྱུན་རྒྱ་མི་ཚོ་ལ་རྟག་པར་དེ་བཤད་བསྡད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་ད་བཅོམ་ལྡན་འདས་ཀྱི་དགེ་ཕྲུག་བསླབ་པ་རུ་བརྩིས་པ་ཡིན་ན་རྒན་པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་གཞོན་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་གུས་ཞབས་ཡོད། ད་སྔ་མོ་སྔ་མོ་ད་བོད་ཆོས་རྒྱལ་ཚོའི་ཁ་ཐུག་ཏུ་བ་ཅིག་ཀོ་རི་ཡ་ད་ཀོ་རི་ཡའི་ད་ཕར་ཚུར་འབྲེལ་བ་བྱུང་བ་དེ་འདྲ་བཤད་ཡ་ཞིག་འདུག་ག་འདུག་ག་ཡ། ད་བར་སྐབས་ནས་ང་ཚོ་ད་འབྲེལ་བ་ད་ཡོང་གི་ཡོད་མ་རེད། ད་ཉེ་བའི་ཆར་ལ་དུས་རབས་20པའི་ནང་ད་དུས་རབས་20པའི་སྨད་ཆ་ད་དུས་རབས་21པའི་ད་ནང་ལ་ཡ་ད་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་གྱི་ཆོས་གྲོགས་ཚོ་ཡང་ཕར་ཚུར་ངོ་ཤེས་པ་ཆགས། ཡང་ང་ཚོ་གཅིག་གཅིག་ལ་ཡ་ཅིག་སངས་རྒྱས་ཀྱི་ཆོས་ཉམས་མྱོང་སྤེལ་རེས་བྱེད་ཡ་རེད་བ། ཨ་ནི་ཆོས་ཀྱི་གནས་ལུགས་གོ་རྟོགས་རེད་བ། དེ་ཚོ་གྲས་ཡང་ཕར་ཚུར་ཅིག་སྤེལ་རེས་བྱེད་ཡ་དེ་འདྲ་ཅིག་གི་ད་དུས་ཚོད་ཅིག་བྱུང་བ་རེད། དུས་ཚོད་འདི་སྐལ་བ་བཟང་པོ་རེད། ང་རང་ཆ་བཞག་ནས་ཁྱེད་རང་ཚོ་ད་འདས་པའི་ལོ་ཁ་ཤས་རིང་ལ་ཡ་ཀོ་རི་ཡའི་ཆོས་གྲོགས་ཚོ་ཐུག་ཅིག་ནང་ཆོས་སྐོར་ལ་ཡ་ང་རང་ཚོ་གོ་བསྡུར་ར་བྱས། དེ་འདྲའི་གོ་སྐབས་བྱུང་བ་ང་རང་ཡིན་ནའི་སྐལ་བ་བཟང་པོ་ཡིན། ཅིག་མི་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་དཔལ་ནཱ་ལེནྡྲའི་ཨ་ནི་བརྒྱུད་པ་འཛིན་མཁན་གཅིག་གྱུར་ཅིག་གིས་ང་རང་ཚོ་ཕན་ཚུན་ཅིག་སངས་རྒྱས་པའི་ཆོས་ཀྱི་གླེང་མོལ་བྱེད་ཡ་བགྲོ་གླེང་བྱེད་ཡ་དེ་འདྲ་གི་གོ་སྐབས་ ཡོང་དུས་ཙང་ནས་སེམས་ལ་ཡ་ཅིག་སྤྲོ་བ་སྐྱེ་ཡག་དང་། ག་སོག་རེད་ད། ཅེས་སྟོན་པའི་ཨ་ནི་བཀའ་དྲིན་དྲན་པའི་ཐོག་ནས་སྟོན་པའི་རྗེས་འཇུག་གཅིག་གྱུར་གྱི་ཨ་ནི་བར་སོ་ང་རང་ཚོ་གཅིག་གཅིག་ལ་ངོ་ཤེས་ནང་ཚགས་བྱས་ཡོང་དུས་ཅིག་བློ་བདེ་པོ་རུ་ཞིག་དང་ཅིག་སྤོབས་པ་ཡོད་དུས་ཞིག་འདུག་བ། མི་འདུག་གས་ཡ། ཨང་ཡ། ཨ་ནི་བར་སྐབས་ནས་བྱས་ནས་ང་ཚོ་ཀོ་རི་ཡའི་སློབ་ཕྲུག་ཨ་ནི་བོད་སྐད་སྦྱངས་བྱས། ད་དེར་སྐད་ས་ཀོ་རི་ཡའི་ཆོས་བཤད་པ་བྱུང་ན། ག་ས་ཀོ་རི་ཡ་ཚོ་ལ་ཡང་ནང་ཆོས་འགྲེལ་བཤད་རྒྱག་པ་བྱུང་ན། ད་སྐད་སྒྱུར་ལོ་ཙཱ་བ་ཆེན་པོ་ཚོས་ཕོངས་པ་མེད་པ་བྱས་བྱས་ད། ལོ་ཙཱ་བ་ཡག་པོ་ཡོད་པ་རེད། དེ་ང་ཚོ་ཆ་རྐྱེན་ཡག་པོ་ཅིག་རེད་ཤག་ད་ག་ད་ང་ཚོ་གཅིག་གཅིག་ལས་ཕར་ཚུར་ངོ་ཤེས་རུ་ཆགས། གཅིག་གཅིག་ནང་ཚགས་རུ་ཆགས། ད་དེ་འདྲའི་གི་ཅིག་གོ་སྐབས་ཡོད་བསྡད་པ་དེ་རྩ་ཆེན་པོ་རེད། ཞེ་དྲག་དགའ་པོ་བྱུང་། ད་སངས་རྒྱས་པའི་ཆོས་འདི་ད་གིན་ལབ་པ་ནང་བཞིན་བྱས་ནས་ཅིག་ཤེས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨ་ནི་ཉམས་ལེན་བྱེད་དགོས་ཡ་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡ་ལ་ཡ་ཨ་ནི་ཐོས་བསམ་གྱི་སྒྲོ་འདོགས་བཅད་དགོས་ཀྱི་ཡོད་རེད། ཐོས་པ་དང་བསམ་པའི་ཐོག་ནས། སྔོན་ལ་ཐོག་མར་ཐོས་བྱུང་གི་ཤེས་རབ་ལ་བརྟེན་ནས་ཅིག་རྣམ་གཞག་ཅིག་ཤེས་པ་བྱས། ད་ཐོས་བྱུང་གི་ཤེས་རབ་དེའི་ཐོག་ལ་ཨ་ནི་ཡང་ནས་ཡང་དུ་སོ་སོ་བསམ་བློ་དང་དཔྱད་པ་བྱས། ཨ་ནི་སེམས་ལ་ཡ་བོད་ཀྱི་ངེས་པ་ཐོབ་པ་བྱས། ཨ་ནི་བསམ་བྱུང་གི་ཤེས་རབ་ཟེར་ཡ་དེ་སྐྱེ་ཡ། དེ་ལྟར་ངེས་པ་ཐོབ་པའི་དོན་དེ་ལ་གཅིག་ཏུ་ཨ་ནི་ཕར་བསྒོམས་ནས་ཨ་ནི་འདྲིས་ཤིང་གོམས་པར་བྱས་ནས་ཨ་ནི་བློ་དེ་དེའི་དོན་ཅན་དུ་ཕར་སྐྱེ་ཐུབ་ཡ་ཅིག་ཅིག་ད་མི་རྟག་པ་དང་བདག་མེད་པ་ཟེར་ཡ་ཅིག་ཡིན་ན་བློ་དེ་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་ད་བློས་དེ་དོན་དེ་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་ཡང་ཡང་བསམ་ཡང་ཡང་གོམས་པ་ལ་བརྟེན་ནས་མཐར་ཨ་ནི་བདག་མེད་པ་དང་ཅིག་མི་རྟག་པའི་དོན་དེ་ལ་མྱོང་བ་ཐོན་བསྡད་པ་ཅིག་རང་ནི་བྱེད་ཡ་ཅིག་དང་ཡང་ཅིག་སྙིང་རྗེ་སྒོམ་དད་པ་སྒོམ་ཟེར་ལབ་པ་ཡིན་ན། བློ་དེ་དད་པ་ཟེར་ན་འདི་འདྲ་ཅིག་རེད། སྙིང་རྗེ་ཟེར་ན་འདི་འདྲ་ཅིག་རེད་བསམ་ནས་གོ་བ་ཆགས་ཀ་སོར་ཞིག་མ་ཡིན་པ་བློ་ཁོ་ར་དད་པ་དང་སྙིང་རྗེའི་ངོ་བོར་ཧྲིལ་གྱིས་ཕར་བསྒྱུར་ཐུབ་ཡ་ཅིག་གི་ཨ་ནི་གོམས་པའི་ཐོག་ནས་ཡོང་དགོས་ཡ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་སྒོམ་བྱུང་གི་ཤེས་རབ་བྱས་ནས་ཤེས་རབ་གསུམ་པོ་དེ་གོ་རིམ་ངེས་པ་ཅན་དུ་རྒྱུ་འབྲས་བྱས་བྱས་ཁོ་འགྲོ་བསྡད་ཡ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ང་ཚོ་ཐོས་ཡ་དེ་གལ་ཆེན་པོ་རེད་འདུག་བ། ཐོས་པ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བ། ད་ཐོས་བྱའི་གཞུང་དེ་ཡང་ཅིག་བསྟན་པ་ཡོངས་རྫོགས་ལ་གོ་བ་ཆགས་ཐུབ་པ་ཅིག་བྱུང་ན། རེད་དང་ཁོ་གནད་འགག་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཅིག་བསྟན་པ་སྤྱིའི་རྣམ་གཞག་སྟོན་པའི་ད་གཞུང་ཆ་ཚང་བ་ཅིག་དེ་འདྲ་ཞིག་ལ་ཡང་ཨ་ནི་ཐོས་བསམ་བྱེད་ཀྱི་ཡིན་ན། ཨ་ནི་ག་ད་ག་ཚོད་རེད་ཁོ་ཕན་ཐོགས་ཆེན་པོ་ཡོང་གི་རེད། གལ་ཆེན་པོ་རེད་ཤག་ད་སྤྱོད་འཇུག་གཞུང་ལྟ་བུ་ཆ་བཞག་ན། ཟབ་རྒྱས་ཀྱི་ལམ་གཉིས་ཀ་ལོག་ད་གནད་བསྡུས་བཞག་པ་ཅིག་གིས་གཞུང་འདི་ཞེ་དྲག་གི་སྡོམ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། མ་གཞི་ད་རྒྱ་གར་ཞིག་གི་པཎ་གྲུབ་མཁས་པ་ཚོའི་གཞུང་ཕལ་ཆེ་བའི་ཟབ་རྒྱས་ཀྱི་ལམ་ཡོངས་རྫོགས་ལོག་ཚིག་རྒྱས་བསྡུས་མ་གཏོགས་ཚང་བསྡད་པ་ཞིག་ཕལ་ཆེར་ད་ཐོན་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྔོན་གྱི་ད་སངས་རྒྱས་ཀྱི་བསྟན་པ་ལ་ཡ་དེ་ག་ཚོད་རེད་པ་ད་བསྟན་པའི་ཁུར་བཞེས་ནས་ཅིག་བསྟན་པ་ལ་བྱ་བ་རླབས་ཆེན་མཛད་བཞག་པ། བསྟན་པའི་ཞབས་འདེགས་རླབས་ཆེན་མཛད་བཞག་པའི་མདོར་ན་སངས་རྒྱས་ཀྱི་བསྟན་པའི་ཅིག་ཀ་བ་འདྲ་བོ་པི་ལར་ཟེར་བ་ད་སངས་རྒྱས་ཀྱི་ཆོས་ཀྱི་པི་ལར་འདྲ་བོ་ཀ་བ་ནང་བཞིན་བྱས་ནས་གནང་མཁན་གྱི་མཁས་གྲུབ་དེ་ཚོའི་གཞུང་ལ་ང་ཚོ་ད་སློབ་གཉེར་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ངས་ནམ་རྒྱུན་བོད་པ་ཚོ་ལ་བཤད་ཀྱི་ཡོད། ད་ང་ཚོ་སྐབས་རེ་ང་ཚོ་བོད་ད་ཅིག་ག་ཚོད་རེད། མི་ཆོས་བྱེད་དགེ་འདུན་གྱི་སྡེ་གཙོ་བོར་གྱུར་པའི་ད་ཅིག་ང་ཚོའི་སྡེ་ཚོ་ཨ་ནི་ཅིག་ཆོ་ག་འདྲ་བཏོན་བསྡད་ཡ། དེ་འདྲའི་སྒང་ནས་ཕྱིན་པ་མ་གཏོགས་ཨ་ནི་ཅིག་རྩ་བའི་ང་ཚོ་ད་ནཱ་ལེནྡྲའི་ད་རྒྱུན་འཛིན་བྱེད་པ་ཡིན་དུས་ཙང་ནས་ནཱ་ལེནྡྲའི་མཁས་པ་ཚོའི་གཞུང་ག་འདྲ་ག་འདྲ་ཡོད་མེད་ཀྱི་ཐོག་ལ་ཡ་ཅིག་རྒྱུས་ཡོད་པ་ཅིག་དང་དེ་ཚོར་ཞིབ་འཇུག་བྱས་ནས་ཅིག་རྩ་བ་རུ་ཁོ་ཕར་བསམ་བློ་བཏང་ཡ་དེ་སྐབས་རེ་ང་ཚོ་འདང་གི་མེད་པའི་བཟོ་ཞིག་འདུག་ག་ལྷག་དོན་བོད་པ་སྤྱི་ཚོགས་མང་ཚོགས་རུ་ཁོའི་ནང་ལོགས་ཕལ་ཆེར་དེ་འདང་གི་མི་འདུག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་ཅིག་དུས་རབས་21་པ་འདིའི་ནང་གི་ད་གང་ལྟར་ནང་པ་ཚད་ལོངས་པ་བྱེད་དགོས་རེད་ཟེར་བཤད་དེ་ཡོད། ད་དུས་རབས་20་པའི་ཚད་ལོངས་པའི་ད་ནང་པ་བྱེད་དགོས་རེད། འདི་ག་འདྲ་རེད་ཟེར་ལབ་ན། ཨ་ནི་སངས་རྒྱས་པའི་ཆོས་ཀྱི་ཅིག་བསྟན་པ་ཡོངས་རྫོགས་ལ་ཡང་གོ་བ་ཆགས་བྱས། དེའི་གནད་འགག་དེ་ཅིག་ཤེས་པ་བྱས། དེ་དང་ཆབས་ཅིག་ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་གི་ཅིག་མཐོང་བ་མངོན་གྱུར་གྱི་རྣམ་གཞག་མང་པོ་ཅིག་གསར་པ་ཞིག་སླེབས་ཡོང་གི་ཡོད་རེད། དེ་ཡི་དེ་ང་ཚོས་ཤེས་པ་བྱས། དེ་དང་འབྲེལ་ནས་སངས་རྒྱས་པའི་ཆོས་ཀྱི་ཟབ་རྒྱས་དེ་ཤེས་ཐུབ་པ་ཅིག་བྱས། ཤེས་ནས་དད་པ་ཐོབ་པ་ཞིག་བྱས་ནས་ཨེ་ནི་སངས་རྒྱས་ཀྱི་ཟབ་རྒྱས་ཀྱི་ལམ་རིམ་ལ་ཡ་ཉམས་ལེན་བྱེད་ཐུབ་པ་ཞིག་བྱུང་ན། ཨེ་ཁོ་ཤེས་ནས་དད་པ་ཐོབ་པ་ཅིག་ཡིན་ཙང་ནི་ཁོ་བརྟན་པོ་དང་སྤུས་དག་པོ་ཅིག་ཆགས་འདུག་ག། བྱས་པ་དེ་འདྲ་ཡིན་དུས་ཡང་ཐོས་གཞུང་ག་ཚོད་གཞུང་ཆ་ཚང་བ་ཅིག་ལ་ཡ་ཨེ་ནི་ཐོས་བསམ་སློབ་གཉེར་བྱས་ཟེར་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། བྱས་ཙང་ད་ཀོ་རི་ཡའི་ང་ཚོ་ཆོས་གྲོགས་ཚོ་དེ་ད་དུས་དུས་ལ་ང་ཚོ་དེ་རུག་རུག་བྱས་བཤད་དུས་ཙ་ནས་སྐབས་རེ་ཅིག་ངས་མར་འགྲེལ་བཤད་རྒྱག་ཡག་དུས་ད་སྐབས་རེ་ང་ཚོ་མར་བཤད་ཡག་གི་གཞུང་དེ་མཁྲེགས་པོ་རུ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་སངས་རྒྱས་ཀྱི་ཆོས་དེ་སྔོན་ལ་ཅིག་ཤེས་པ་བྱེད་པ་གལ་ཆེན་པོ་ཡིན་པ་ཡིན་དུས་ཙ་ནས་ཁོ་སོ་སོ་མི་སྒེར་པས་ཤེས་མ་ཤེས་སྐད་ཆ་གང་མ་རེད། སྔོན་ལ་རྩ་བའི་སངས་རྒྱས་ཀྱི་ཆོས་དེ་ག་འདྲ་ཅིག་ཡིན་པ་ཅིག་དེ་ཤེས་དགོས་འདུག་ག། ས་དེ་འདྲ་ཡིན་དུས་ཅིག་མཁྲེགས་པོ་རུ་བྱུང་པ་ཡིན་ནའི་ཨུ་ཚུགས་རྒྱབ་དགོས་པ་དེ་གལ་ཆེན་པོ་རེད། དཔེར་ན་ང་ཆ་བཞག་ནས་ད་ལོ་ཆུང་ཆུང་སྒང་ནས་ད་གང་ལྟར་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱས་པ་རེད། ད་འགོ་སྟོད་སླེབས་པའི་ཁ་ཐུག་ལ་མཁྲེགས་པོ་ཞེ་པོ་བྱས་བྱས་ཤེས་ཀྱི་མི་འདུག་ག། ད་ཡིན་ནའི་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་ཨེ་ནི་བསམ་བློ་འདྲ་བཏང་ཨུ་ཚུགས་རྒྱབ་ནས་བྱེད་དུས་ཙང་ནས་ཨེ་ནི་ག་ལེ་ག་ལེ་ལ་ཅིག་གཞི་ནས་ཅིག་དོན་དག་དེ་ཨེ་ནི་ག་ཟེར་རེད། ཤེས་ལས་སླ་པོ་རུ་ཅིག་དང་ཨེ་ནི་ཤེས་པའི་དོན་དེ་ཡང་ནས་ཡང་དུ་གོམས་པར་བྱས་འདྲིས་པར་བྱས་ཡོང་དུས་ཙང་ནས་སེམས་ལ་ཡང་འགུལ་སྐྱོད་ཐེབས་ཡོང་ཅིག་ཡོང་བསྡད་ཀྱི་འདུག་ག། ཨེ་ནི་དངོས་གནས་རང་ཆོས་དེ་གི་མི་ཚེ་གཅིག་གི་ནང་ལོགས་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་ཡོད་པ་དེ་དེ་ཅིག་ཨེ་ནི་སོ་སོ་མྱོང་བའི་ཐོག་ནས་ཤེས་ཐུབ་ཡག་ཅིག་ཡོང་གི་འདུག་ག། རྐྱེན་ངན་རུ་འཛིང་བའི་འོག་ནས་གང་ལྟར་སེམས་ཀྱི་ཞི་བདེ་མ་བརླག་པ་ཅིག་ཁོ་ཡོང་ཐུབ་འདུག་ག། དེ་ཁེ་བཟང་རེད་པ། དེ་ལ་བརྟེན་ནས་ཅིག་གཞན་ལ་གནོད་པའི་ཅིག་འཚེ་བའི་རིགས་དེ་དེ་རང་ཤུགས་ཀྱིས་ཨེ་ནི་མ་ཡོང་ཡག། གཞན་ལ་ཕན་བདེ་སྒྲུབ་ཡག་ཅིག་རང་ཤུགས་ཀྱིས་ཡོང་བསྡད་ཡག། དེ་འདྲ་ཡིན་དུས་ཙང་ནས་ཅིག་ག་ཟེར་རེད་པས་སྡུག་བསྔལ་གྱི་རྒྱུ་ཇེ་ཉུང་ཇེ་ཉུང་འགྲོ་ཡག། བདེ་སྐྱིད་ཀྱི་རྒྱུ་ཇེ་མང་ཇེ་མང་འགྲོ་ཡག། དེ་ལ་བརྟེན་ནས་ཚེ་འདི་བདེ་བ་ཙམ་དུ་མ་ཟད་པའི་ཚེ་རབས་ཕྱི་མ་རྣམས་སུ་ཡིན་ནའི་བདེ་ནས་བདེ་བ་ལ་འགྲོ་ཐུབ་ཡག་ཅིག་ཡོང་ཡག་འདུག་བ། རེ་བ་རྒྱག་ཡག་ཅིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དཔེ་ཆ་དག་བཞག་པའི་གལ་ཆེན་པོ་རེད་ཤག། ང་ཚོ་ཤེས་རབ་སྙིང་པོ་ཅིག་བཏོན། ཨེ་དོན་དག་དེ་མ་ཤེས་པ་བྱས། ཨེ་ནི་དབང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 ་ཆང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 ་ཟེར་འདུག་ཟེར་ལབ་ཤེས་པ་ཅིག་གོ་གི་འགྲིག་ཡོད་མ་རེད། ཡིན་གཅིག་མིན་གཅིག་དོན་དག་དེ་ཤེས་དགོས་ཀྱི། ད་སྤྱོད་འཇུག་གི་གཞུང་འདི་ཨེ་ནི་ཞི་བ་ལྷ་ཡིས་ད་མཛད་པ་ཡིན་པ་རེད། དུས་རབས་བདུན་པ་བརྒྱད་པ་དེར་བྱུང་བ་ཟེར་འདུག། དུས་རབས་བརྒྱད་པ་ཟེར་བ། ངས་ཡག་པོ་ཤེས་མ་ད། ངས་འདི་ལོ་རྒྱུས་བཞག་ཧི་སི་ཊོ་རི་ངས་ཡག་པོ་ཤེས་ཀྱི་མ་ད། བྱས་ནས་གང་ལྟར་ཞི་བ་ལྷ་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འབྲང་རེད། སྟོང་ཉིད་སྐོར་གསུངས་ཡོང་དུས་ཙང་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དཔེ་དེ་བཞེད་པ་ཇི་མ་ཇི་བཞིན་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་གསུང་བ་དང་དཔེ་ཁོ་གཉིས་གཅིག་པ་རང་ཡོང་བསྡད་མཁན་ཞིག་འདུག་བ། ད་གང་ལྟར་མཁས་པའི་དབང་པོ་རེད། དཔེ་ཉམས་ལེན་དཔེ་ཧ་ལས་པ་གནང་མཁན་ཅིག་ཡིན་པ་རེད། དཔེ་བྱང་ཆུབ་སེམས་ཀྱི་ཉམས་ལེན་གནང་ནས་ཨ་ནི་ཅིག་དཔེ་ཉམ་ཆུང་བྱས་དཔེ་ཁ་ཁུ་སིམ་པོ་ཅིག་བཞུགས་མཁན་ཅིག། ཨ་ནི་ནཱ་ལེནྡྲ་ལ་བཞུགས་དུས་ཙང་ནས་རོགས་པ་ཚོས་ཁོང་ཨ་ནི་ཅིག་ག་གེ་མི་མཁྱེན་མཁན་བཟོ་འདྲ། ཅིག་ད་ཕྱག་ལས་ད་ག་གེ་མ་ཡོང་མཁན་བཟོ་འདྲ་འདི་ཅིག་མཐོང་བསྡད་པ་འདི་ཅིག་བརྩི་བསྡད་པ་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་རེད། གང་ལྟར་ཡང་ཁོ་རང་གི་ཉམས་མྱོང་གི་ཐོག་ནས་མ་ད་གསུངས་བཞག་པའི་སྤྱོད་འཇུག་གི་གཞུང་དེ་ད་བསླབ་བཏུས་བྱས། ད་བསླབ་བཏུས་ཀྱི་ཞལ་སྐོང་འཚོལ་རོགས་དེ་ཨ་ནི་ད་ཞལ་སྐོང་ཟེར་མ་རེད། ད་ག་ཚོད་ད་གཙོ་བོ་ལུང་གི་ཁུངས་བཅོལ་ནས་གསུངས་བཞག་གི་བསླབ་བཏུས། ད་དེ་ནས་རིགས་པས་སྒྲུབ་པ་གཙོ་བོ་བྱས་ནས་གསུངས་བཞག་པ་དེ་སྤྱོད་འཇུག་ད་བས་དེ་འདྲ་ལབ་ཆོག་མེད་འགྲོ་བསམ་གི། ད་དེ་གཉིས་པོ་དེ་ད་ཁོང་གི་ལེགས་བཤད་རྨད་དུ་བྱུང་བ་ཅིག་ཡིན་པ་རེད་ལ། དེ་ཡིན་པ་ལ་བརྟེན་ནས་ཞི་བ་ལྷས་ཨ་ནི་སྤྱོད་འཇུག་མཛད་པའི་རྗེས་ལ་རྒྱ་གར་རང་ལ་ཆ་བཞག་ནས་སྤྱོད་འཇུག་གི་འགྲེལ་པ་ཕལ་ཆེར་ག་ཚོད་ཡིན་ན་ཧ་ལམ་100་སྐོར་བྱུང་བ་ཡིན་ན་སྤྱོད་འཇུག་འགྲེལ་པ་མང་པོ་ཞེ་པོ་བྱུང་བ་རེད། རྒྱ་གར་ལ་ཆ་བཞག་ནས་སྤྱོད་འཇུག་གི་གཞུང་འདི་ལ་བརྟེན་ནས་ཨ་ནི་ཅིག་ད་ག་ཚོད་རེད། ཉམས་བཞེས་གནང་མཁན་ད་མང་པོ་ཞེ་པོ་བྱུང་བ་ཡིན་པ་རེད། བོད་གངས་ཅན་གྱི་ལྗོངས་ལ་ཡང་སྤྱོད་འཇུག་ཚོ་བསྒྱུར་ཚར་བའི་རྗེས་ལ་ཡིན་ནའི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཐམས་ཅད་ཀྱིས་ད་ སྤྱོད་འཇུག་གི་གཞུང་དེ་དཔེ་གཞུང་གི་དཔེ་གལ་ཆེ་ཤོས་ཤིག་ལ་ད་བརྩི་བའི་ནང་ནས་ཨ་ནི་ཐོས་བསམ་སློབ་གཉེར་གནང་མཁན་ད་མང་པོ་ཞིག་བྱུང་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་ཞི་བ་ལྷའི་གཞུང་འདི་ལྟ་བུ་ད་ག་ད་འཕགས་བོད་གཉིས་ཀ་ལོགས་ལ་ཞེ་པོ་ཅིག་གི་ད་ཁྱབ་ཆེན་པོ་དང་རྒྱ་ཆེན་པོ་བྱས་བྱས་ཉམས་ལེན་བྱེད་མཁན་མང་པོ་ཞིག་བྱུང་བསྡད་པ་ཧ་ལམ་ད་མེད་པ་འདྲ་པོ་མེད་འགྲོ་བསམ་གི། གཞུང་འདི་ཞེ་པོ་ཅིག་རྩ་ཆེན་པོ་ཆགས་བསྡད་པ་རེད། ང་རང་ཆ་བཞག་ནས་གཞུང་འདི་ཕན་ཐོགས་ཞེ་པོ་བྱུང་། སྤྱི་ལོ་1967ལོ་ལ་ཡང་ངས་འདི་ཞལ་ལུང་ཞུས་པ་རེད། སྤྱོད་འཇུག་ཞལ་ལུང་། ཁུངས་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཞེ་དྲག་ཕན་སོང་བསམ་རེད་ཡ། ཞེ་པོ་ཕན་སོང་། དེར་སྐད་ཆ་ཡིན་ནའི་པར་བྱུང་ན་སྤྱོད་འཇུག་ཏོག་ཏོག་ཀློག་ཨ་ནི་སྨོན་ལམ་འདྲ་རྒྱབ་བསྡད་བསྡད་ཀྱི་ཡོད། ཞེ་པོ་ཕན་གི། འདིའི་སྒང་ལ་ཡ་ཨ་ནི་ཀླུ་སྒྲུབ་གཞུང་འདི་རེ་ཚུར་འགྲེལ་འདི་བྱས་ཡོང་དུས་ཞེ་པོ་སེམས་ལ་ཕན་པོ་རེད། ད་དེ་འདྲ་བའི་ནི་སྤྱོད་འཇུག་གི་ད་བཤད་ལུང་ད་འགོ་དེ་རིང་སྔ་མ་ནས་ད་ཚར་བྱས། ད་ཁྱེད་རང་ཚོ་དེར་དེ་གསར་པ་སླེབས་པ་དེ་རིང་ད་སྔ་མ་ནང་ལ་བཤད་བཞིན་པ་ཚོ་དེ་ཡོད་མ་རེད། ཊེབ་ཡོད་རེད་པ། རེ་ཀོཌ་བྱས་བཞག་རེད་པ། ཊེབ་ཐག་ཡོད་རེད་པ། ཙང་ཁྱེད་རང་ཚོ་དོན་གཉེར་བྱས། དེ་ལྟ་ཐུབ་ན་ཡག་པོ་ཡོད་རེད། ཤེས་སོང་ང་། ནང་འདུག་ཟིན་ད། ད་བྱས་ན་ཤེས་རབ་ལེའུ་དེ་ནི་མ་ཞུ་གི་ཡིན། ཨ་ལས་འོང་རེད། བྱས་ནི་ད་སྤྱོད་འཇུག་ལེའུ་10ཡིན་པ་རེད། ལེའུ་10བྱས། ད་ལེའུ་དང་པོ་གསུམ་པོ་དེ་གི་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བར་བྱེད་ཡ་ཟེར་མཁན་དེ་རེད། ཙང་ད་སྔོན་ལ་སེམས་བསྐྱེད་ཀྱི་ཕན་ཡོན་བཤད། ཕན་ཡོན་གྱི་ལེའུ་བྱས། དེ་ནས་ཕན་ཡོན་དེ་ལྟ་བུ་ཡོད་དེ་ངེད་ཀྱི་སེམས་འདི་བཟུང་བ་ལ་ཨ་ནི་ཡན་ལག་བདུན་པའི་ཡན་ལག་བདུན་གྱི་ད་ཡན་ལག་བདུན་ནམ་ཡན་ལག་བརྒྱད་ཀྱི་ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་གི་སྐོར་གཅིག་བྱས་ནི་ཨ་ནི་བཤགས་པའི་ལེའུ། བཤགས་པའི་མཚམས་དེ་ལ་ཡང་ལེའུ་གཅིག་ཁྱེར་བྱས་ནི་བཤགས་པའི་ལེའུ་བྱས། དེ་ནས་ཨ་ནི་སེམས་བཟུང་བའི་ལེའུ་བྱས་ནི་ལེའུ་གསུམ་པ་དེ་བྱས། ད་དེ་ནས་བཞི་པ་ལྔ་པ་དྲུག་པ་དེ་དེ་གི་ཨ་ནི་བག་ཡོད་ཀྱི་ལེའུ། ཤེས་བཞིན་གྱི་ལེའུ། བཟོད་པའི་ལེའུ་བྱས་ནི། ད་དེ་དེ་གི་བྱང་ཆུབ་ཀྱི་སེམས་བསྐྱེད་ཅིང་བཟུང་བ་འདི་ཉིད་མི་ཉམས་པར་བསྲུང་ཡག་དེ་བྱས། དེ་ནས་བསམ་གཏན་གྱི་ལེའུ་དང་། ཁ་ད་བརྩོན་འགྲུས་ཀྱི་ལེའུ་བྱས། བསམ་གཏན་གྱི་ལེའུ་བྱས། ཤེས་རབ་ཀྱི་ལེའུ་བྱས་ནི་ལེའུ་ཨ་ནི་བདུན་པ་བརྒྱད་པ་དགུ་པ་དེ་གི་དེ་གི་ཨ་ནི་ད་བརྩོན་འགྲུས་ཀྱི་སྟོབས་སྐྱེས་པའི་ཐོག་ནས་ཨ་ནི་རྩེ་གཅིག་པའི་བསམ་གཏན་གྱི་བོད་ཀྱི་གྲོགས་དང་བཅས་ནས་ཨ་ནི་ལྷག་མཐོང་ཇི་ལྟ་བ་ཐོབ་པའི་ལྷག་མཐོང་གི་ཏིང་ངེ་འཛིན་ཨ་ནི་བསྒོམས་ནས་ཏིང་ངེ་འཛིན་གོང་ནས་གོང་དུ་སྤེལ་བའི་ཐོག་ནས་ད་བྱང་ཆུབ་སེམས་ཨ་ནི་གོང་ནས་གོང་དུ་སྤེལ་ཡག་བྱས་ནས་ད་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བར་བྱེད་ཡག་ལེའུ་གསུམ། མ་རེད། ལེའུ་དང་པོ་གསུམ་པོ་དེ་གིས་མ་སྐྱེས་པ་སྐྱེ་བར་བྱེད་པའི་ཐབས་དེ་གསུངས། སྐོར་དེ་གསུངས། དེ་ནས་ལེའུ་གསུམ་པོ་དེ་གིས་ཨ་ནི་སྐྱེས་པ་མི་ཉམས་པ་བསྲུང་བའི་བསྲུང་ཐབས་དེ་གསུངས། དེ་ནས་ལེའུ་ཕྱི་མ་གསུམ་པོ་དེ་གིས་སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་སྐོར་དེ་གསུངས། དེ་ནས་མཇུག་ཏུ་བསྔོ་བའི་ལེའུ་བྱས་ལེའུ་10འདུག་ཟིན་པ་རེད། ད་ཨ་འདྲ་དེ་ཞུ་ཡག་དེ། བྱང་ཆུབ་སེམས་སྐྱེས་པ་གོང་ནས་གོང་དུ་ད་སྤེལ་ཡག་གི་ཨ་ནི་སྐོར་ད་ལེའུ་གསུམ་ཡོད་པའི་ནང་གི་ད་ལེའུ་གསུམ་པ་ཤེས་རབ་ལེའུ་ད་འདུག་ཟིན་ད། དེ་ཡང་ད་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་བྱས་ནས། ད་གསུངས་བསྡད་ཡག་དེ་ད་གིན་ལབ་པ་ནང་བཞིན་རེད། སངས་རྒྱས་ཀྱིས་པའི་ཆོས་གསུངས་བཞག་པ་དེའི་དེ་གི་ཨ་ནི་དམིགས་ཡུལ་གཙོ་བོ་དེ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ། བཅོམ་ལྡན་འདས་རང་ཉིད་ཀྱིས་བརྙེས་པའི་ཨ་ནི་གོ་འཕང་དམ་པ། ཨ་ནི་ཆོས་སྐུ་དམ་པ་དང་གཟུགས་སྐུ་དམ་པ་ཟེར་ནས་དམ་པ་གཉིས་ལྡན་གྱི་ད་སྐུ་ཅན། འོ་དེ་འདྲས་ཀྱི་ད་གོ་འཕང་དེ་ལ་ཡང་འགོད་པར་བཞེད་ནས་ཨ་ནི་སངས་རྒྱས་ཀྱི་ཆོས་ཚུལ་དེ་གསུངས་ཡིན་པ་རེད། སོ་དེ་འདྲས་ཡིན་དུས་ཙང་ནས་ཨ་ནི་དེ་འདྲས་ཀྱི་ད་ག་སོགས་རེད་བོད་ཀྱི་དམ་པ་གཉིས་ལྡན་གྱི་ཨ་ནི་གོ་འཕང་དེ་ཐོབ་ཡག་གི་རེད། ད་རྒྱུ་ཆ་དེ་ག་རེ་ཟེར་ལབ་ན། རྒྱུ་མཐར་ཐུག་དེ་ཁམས་བདེ་གཤེགས་སྙིང་པོ་ཟེར་ནས་ང་རང་ཚོའི་རྒྱུད་ལ་ཡ་ཐོག་མ་མེད་པ་ནས་རང་ཆས་སུ་ཡོད་བསྡད་པ། ཕྱོགས་གཅིག་ནས་དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་བསམ་བཏང་ནས་བྱས། ཨ་ནི་དེ་ནས་སེམས་ཟེར་ཡ་འདི་ད་ཁོ་ག་སོགས་རེད། ཕྲ་རགས་རོ་མང་པོ་ཅིག་ཡོད་པ་རེད། དེའི་ནང་ནས་ད་གསལ་རིག་གི་ངོ་བོར་སྐྱེ་ཡག་གི་རང་བཞིན་མཐར་ཐུག་རུ་དེ་ཨ་ནི་ག་ཞུ་རུ་གི་ད་གཉུག་མའི་ཤེས་པ། དུས་ནམ་གྱི་ཚེ་ཡང་འགྱུར་བ་མེད་པ་ཞིག་བསྡད་དེ་ངེས་ཅིག་གི་གཉུག་མའི་ཤེས་པ། ག་ཞུ་རུ་གློ་བུར་བའི་ཆོས་དེ་དེ་གཉུག་མའི་ཤེས་པ་དེའི་དབྱིངས་ལས་ཚུར་ཤར་ཡོང་གི་ཡོད་རེད། ཡང་དེའི་དབྱིངས་སུ་ཕར་ནུབ་འགྲོ་གི་ཡོད་རེད། གང་ལྟར་གློ་བུར་བའི་ཤེས་པ་དེ་དེ་འཆར་ནུབ་མང་པོ་བྱས་བསྡད་ཀྱི་ཡོད་རེད། གཉུག་མའི་ཤེས་པ་དེ་ཐོག་མེད་པ་ནས་བྱས་ཡི་གེ་སངས་རྒྱས་ཀྱི་ས་བར་དུ་འགྲོ་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་འདྲ་བོའི་ད་གཉུག་མའི་ཤེས་པ་ཕྲ་བ་མཐར་ཐུག་པ་རེད་བ། ད་དེ་འདྲ་དེ་ལས་བདེ་གཤེགས་སྙིང་པོ་ཟེར་ནས་གསུང་གི་ཡོད་ས་རེད། ས་བ་དེ་འདྲ་དེ་ང་རང་ཚོ་སེམས་ཅན་ག་ཚོད་ད་སེམས་དང་ལྡན་པའི་སེམས་ལྡན་ཚང་མ་ལོག་ལ་ཡ་དེ་འདྲ་འདྲ་བོའི་ད་གསལ་རིག་གི་རང་བཞིན་མཐར་ཐུག་གི་གཉུག་མའི་འོད་གསལ་དེ་འདྲ་ཞིག་ཡོད་པ་རེད། རེད་དེ་ཡིན་ནའི་ག་ཚོད་རེད། སེམས་ཅན་ཟེར་ལབ་ནས་ད་ག་ད་ཅིག་སྡུག་བསྔལ་གྱི་གཞན་དབང་དུ་ཡོད་པ། ཡང་ན་བའི་སྡུག་བསྔལ་གྱི་རྒྱུ། ད་རྒྱུ་ཡི་བག་ཆགས་འདྲ་བོ། སྡུག་བསྔལ་གྱི་རྒྱུ་ད་ལས་ཉོན། ཉོན་མོངས། ཉོན་མོངས་ཀྱི་བག་ཆགས། ད་དེ་འདྲས་ཀྱི་ཨ་ནི་དབང་དུ་ཡོད་བསྡད་མཁན་གྱི་རིགས་རུ་གཅིག་ད་དེའི་ནི་སྡུག་བསྔལ་གྱི་རྒྱུ་བག་ཆགས་དང་བཅས་པ་པའི་གཏན་ནས་སྤངས་པའི་ཨ་ནི་ག་ཞུ་རུ་བུ་གི་དམ་པ་གཉིས་ལྡན་གྱི་ད་སྐུ་ཅན་དེ་འདྲ་འདྲ་བའི་སངས་རྒྱས་ཟེར་ནས་ཟེར་བསྡད་ཡ། ད་འདི་ཨ་ནི་ག་ཞུ་རེད། སེམས་ཀྱི་ཆོས་དབྱིངས་བདེ་གཤེགས་སྙིང་པོ་ཁོ་རྒྱུན་རུ་གཅིག་བྱས་བྱས་རེད། དེ་ཡིན་ནའི་ཁོ་ལ་ཡང་ད་གློ་བུར་བའི་སྒྲིབ་གཡོགས་དང་བཅས་པའི་གནས་སྐབས་ཅིག་དང་། གློ་བུར་བའི་སྒྲིབ་གཡོགས་མཐའ་དག་བྲལ་བའི་གནས་སྐབས་ཅིག་ད་གཉིས་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགལ་རྐྱེན་དེ་ཡིན་དུས་སེལ་དགོས་ཀྱི་ཡོད། ད་སྒྲིབ་གཡོགས་ཡིན་དུས་སེལ་དགོས་ཀྱི་ཡོད། གློ་བུར་བའི་སྒྲིབ་གཡོགས་ཡིན་དུས་སེལ་དགོས་ཀྱི་ཡོད། ད་གློ་བུར་བའི་སྒྲིབ་གཡོགས་སེལ་ཡག་དེ་མ་གཞི་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཀྱི་རེད། དེ་ཡིན་ནའི་ཕ་གིའི་སྤང་བྱ་སྤོང་བའི་དངོས་ཀྱི་གཉེན་པོ་དེ་ཤེས་རབ་ཆགས་ཡོད་རེད། དང་ཤེས་རབ་ཀྱི་ནང་ནས་ད་ཇི་སྙེད་པ་རིག་པའི་ཤེས་རབ་ཙམ་མ་ཡིན་པ། ད་ག་ཞུ་རེད། ད་གཙོ་བོ་གཙོ་བོར་དེ་ད་ཇི་སྙེད་པ་རིག་པའི་ཤེས་རབ་པའི་མཐར་ཐུག་དེ་ཕལ་ཆེར་རྣམ་མཁྱེན་སྒང་ལ་བཞག་རྒྱུ་རེད། ཇི་སྙེད་པ་མཐའ་དག་གི་དོན་ལ་རྨོངས་པ་ཏིལ་འབྲུ་ཙམ་མེད་བསྡད་མཁན་གྱི་ད་མི་ཤེས་པའི་ཆ་ཏིལ་འབྲུ་ཙམ་མེད་བསྡད་པ་དེ་སངས་རྒྱས་ཀྱི་སའི་ཇི་ལྟ་བ་ཇི་སྙེད་པ་མཁྱེན་པའི་རྣམ་མཁྱེན་དེ་ཕལ་ཆེར་བཞག་རྒྱུ་རེད། རེད་བ། ད་དེ་འདྲ་ཞིག་ཡོང་བ་ལ་ཡ། གང་ལྟར་དེའི་ག་ཚོད་རེད། བོད་ཀྱི་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་དེ་སེལ་དགོས་ཀྱི་ཡོད་རེད། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ད་སྒྲིབ་པ་དེ་ཡིས་མཚོན་པའི་ཅེས་གང་ལྟར་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་དེའི་དེ་སྦྱོང་བྱེད་ཀྱི་དངོས་ཀྱི་གཉེན་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆགས་བསྡད་ཡོད་རེད། ཇི་ལྟ་བ་རྟོགས་པའི་ཤེས་རབ་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་གསུང་ཡག་དེ་བཅོམ་ལྡན་འདས་ཀྱིས་ཆོས་ཚུལ་ཇི་སྙེད་པ་ཅིག་གསུངས་པ་དེ་ཐམས་ཅད་ག་ཚོད་རེད། གདུལ་བྱ་རྣམས་རྣམ་མཁྱེན་གྱི་ས་ལ་འགོད་ཡག་གི་ཆེད་དུ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་རྣམ་མཁྱེན་ཐོབ་པ་ལ་བར་དུ་གཅོད་མཁན་གྱི་སྒྲིབ་པ་དེ་ཡི་དེ་སྤོང་བྱེད་ཀྱི་གཉེན་པོ་མཐར་ཐུག་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་ད་ཡིན་པ་ཡིན་དུས་ཙང་ནས་དེའི་ཨ་ནི་མ་སྐྱེས་པ་གི་སྐྱེས་པ་གོང་ནས་གོང་དུ་སྤེལ་གོམས་པ་སྤེལ་མཐར་ཐུག་པ་ཡོང་ཡག་གི་ཆེད་དུ་ཨ་ནི་བསྟན་བཞག་པ་རེད། ཡན་ལག་འདི་དག་ཐམས་ཅད་ཐུབ་པས་ཤེས་རབ་དོན་དུ་གསུངས། ཤེས་རབ་སྐྱེ་དགོས་ཡག་དེ་རྒྱུ་མཚན་ག་རེ་ཟེར་ལབ་ན། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་སྐྱེས། ཤེས་རབ་སྐྱེ་ཡག་ཟེར་མཁན་དེ་ད་བཤད་མ་ཐག་པ་ནང་བཞིན་གྱི་ཨ་ནི་སྡུག་བསྔལ་རྒྱུ་བག་ཆགས་བཅས་པ་དེ་ཡི་དེ་མི་འདོད་པ་རེད། དེ་ཡི་དེ་གི་སྡུག་བསྔལ་དངོས་སུ་འདྲེན་པའམ། སྡུག་བསྔལ་དངོས་སུ་མ་དྲངས་ན་ཡང་གང་ལྟར་ཅིག་ཕ་གི་ཅིག་དཔག་ཚོད་ཅིག་གིས་ག་ཚོད་རེད། ཕ་གི་རྨོངས་པའི་ཆ་རོ་དེ་ཡི་རྐྱེན་པས་ཅིག་སེམས་མ་ཞི་བ་རུ་ཅིག་ཕལ་ཆེར་བཤད་ཐུབ་རེད། ས་དེ་འདྲ་ཞིག་གི་ཁོ་གང་ལྟར་སྐྱོན་བརྗོད་པ་ཡིན་དུས་ཙང་ནས། སྐྱོན་འདོད་མཁན་སུ་ཞིག་ཡོད་མ་རེད། ང་རང་ཚང་མ་ལ་སྐྱོན་མི་འདོད་མཁན་ཞིག་ད་རེད། རེད་བ་ཡ། ཐུབ་རོགས་བྱས་ན་ད་ཡག་ཤོས་དེ་ང་ཚོ་ཚང་མ་ལ་འདོད་ཀྱི་ཡོད་རེད། ས་དེ་འདྲ་ངའོ་སྙམ་པའི་བློ་ཅིག་ཡོད་བསྡད་པ་དང་ངའོ་སྙམ་པའི་བློ་དེ་དང་འབྲེལ་ནས་ང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ང་བཟང་པོ་འདོད་པ་ང་ངན་པ་མི་འདོད་པ་རང་གི་ངང་གིས་ཡོད་ཡོད་ག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ངན་དུ་བྱེད་མཁན་གྱི་སྐྱོན་གྱི་རིགས་མཐའ་དག་ག་ཚོད་རེད། ཟད་ཡག་ཅིག་ད་ང་ཚོ་འདོད་ཀྱི་འདུག་ག་རེད་བ་ཡ། ད་ལྟ་འཕྲལ་སེལ་གྱི་པའི་སྡུག་བསྔལ་མངོན་གྱུར་བ་མེད་པ་ཙམ་གྱིས་མི་ཆོག་པ། ཕུགས་ནས་སྡུག་བསྔལ་མ་ཡོང་ཡག་ཅིག་དང་། སྡུག་བསྔལ་དེ་དང་འབྲེལ་བའི་ཅིག་མི་ཤེས་པའི་ཆ་གང་ཡིན་ན་ཡང་མེད་པ་ཅིག་ཡོང་ཡག་ཡོད་ན། དེ་ང་ཚོ་སྒྲུབ་དགོས་ཡ་རེད་འདུག་ག་ཐོབ་དགོས་ཡ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་དེ་ད་ སྡུག་བསྔལ་གྱི་རྒྱུ་བག་ཆགས་དང་བཅས་པ་སྦྱོང་བྱེད་ཀྱི་དེ་དངོས་ཀྱི་གཉེན་པོ་མཐར་ཐུག་དེ་ཤེས་རབ་དེ་ཡིན་པ་ཡིན་དུས་ཙང་ནས། སྡུག་བསྔལ་བག་ཆགས་དང་བཅས་པ་སྦྱོང་ཡག་གི་ཆེད་དུ་ཤེས་རབ་དེ་སྐྱེ་དགོས་རེད། དགོས་པ་ཅིག་འདུག་བ། ད་ང་ཚོ་ཤེས་རབ་གོང་ནས་གོང་དུ་འཕེལ་ནས་ཅིག་རྣམ་དཔྱོད་ཆེན་པོ་རུ་ཆགས། ཨེ་ནི་ཅིག་མཁས་པ་རུ་ཆགས་བྱས་དེའི་དོན་དག་མ་རེད་བ། སྡུག་བསྔལ་སེལ་ཡག་གི་དོན་དག་ད་ཤེས་རབ་སྐྱེ་དགོས་རེད། ད་དེ་རེད། གཞན་ཡང་རིགས་ཁ་ཤས་ཀྱིས་སློབ་སྦྱོང་བྱས་ན་མཁས་པ་རུ་ཆགས་ཀྱི་རེད། མཁས་པ་བྱས་ན་ཁ་བདེ་བོ་རུ་ཆགས་བསྡད་ཅིག་ད། ད་དེ་འདྲ་ཡང་བསམ་བློ་འཁོར་ཡ་ཅིག་ཡོང་འདུག་བ་ད། དེ་མ་རེད། ད་འདི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ད་རྩ་བ་བཤད་ཡོང་དུས་ཙང་ནས་སེམས་རྒྱུད་མ་རུངས་པ་དེ་མེད་པ་བཟོ་མཁན་དེ་སྟོང་ཉིད་རྟོགས་པའི་ལྟ་བ་དེའི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་གཞན་དག་ཅི་ཡང་བྱས་མི་འདུག་བ། སེམས་རྒྱུད་མ་རུངས་པ་བྱེད་མཁན་དེ་གིས་ང་ཚོ་ཕུང་གི་འདུག་བ། ད་རང་ཉིད་ཕུང་བ་མི་འདོད་པ་ཡིན་དུས་ཙང་ནས། ད་གང་ལྟར་ཕུང་བྱེད་ཀྱི་མི་མཐུན་ཕྱོགས་ལས་རྒྱལ་བ་ཅིག་འདོད་མཁན་ཅིག་ཡིན་ན་ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡ་ཨ་ནི་གཙིགས་ཆེན་པོ་ཆགས་པ་རེད། ད་དེ་སོང་བ་རེད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། འོ་རེད། ད་ག་ནང་བཞིན་གྱི་ཐབས་ཀྱི་ཆ་དེ་རེད། ཅིག་ད་གཙོ་བོ་དེ་བྱང་ཆུབ་སེམས་རེད། དེ་དང་འབྲེལ་བའི་བྱང་ཆུབ་སེམས་དཔའི་སྤྱོད་པ་ཕྱིན་དྲུག་གི་སྤྱོད་པ་དེ་རེད། ད་ཤེས་རབ་ཀྱི་ལེའུ་དེ་ངས་ཕར་བཞག་ཤེས་རབ་ཀྱི་ཕར་ཕྱིན་ཕར་བཞག་ད་གང་ལྟར་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དཔེར་ན་བསམ་གཏན་ཟེར་ཡ་དེ་ཡི་དེ་ད་ཐབས་ཀྱི་ཉམས་ལེན་དེ་དེ་ཡིན་པ་རེད། དེ་ཡི་དེ་ད་པའི་མིག་ཕུག་པའི་ངེས་པ་རྙེད་ཐུབ་ཡ་ཅིག་དང་མཐར་ཐུག་ཕ་རོལ་ཏུ་ཕྱིན་པ་འགྲོ་ཡ་ལ་ཡ་ཤེས་རབ་ཀྱི་གྲོགས་བྱེད་དགོས་འདུག་བ། སྦྱིན་པའི་ཉམས་ལེན་པས་ཕུལ་དུ་ཕྱིན་པ་བྱེད་པ་ཡིན་ན་ཡང་ཤེས་རབ་ཀྱི་དམིགས་བུ་མེད་ན་ཤེས་རབ་ཀྱི་ཕ་གིའི་ལམ་སྟོན་རུ་བྱེད་མཁན་ཤེས་རབ་ཀྱི་གྲོགས་དེ་བྱེད་པ་ཞིག་མ་བྱུང་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད་ཐུབ་མི་འདུག་བ། ཚུལ་ཁྲིམས་པས་དཔེར་ན་ཉན་རང་དགྲ་བཅོམ་པ་ལྟ་བུ་པས་ཚུལ་ཁྲིམས་ཀྱི་པས་དྲི་མས་མ་ག་སོགས་རེད་ཕ་གིའི་ཉེས་སྤྱོད་ཀྱི་དྲི་མས་མ་གོས་པ། པས་ཚུལ་ཁྲིམས་རྣམ་པར་དག་པ་ཞིག་ཡོད་པ་ཡིན་ན་ཡང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་མིང་ཐོབ་ཀྱི་མི་འདུག་བ། ག་རེ་ཟེར་ན་ཤེས་རབ་ཀྱི་གྲོགས་དེ་བྱེད་པ་ཞིག་མེད་དེ་ངས་ཤེས་རབ་དེ་ཡང་བྱང་ཆུབ་སེམས་ཀྱིས་ཟིན་པ་དེ་འདྲ་ཞིག་ཐོག་ནས་འགྲོ་དགོས་ཡ་རེད་འདུག་བ། བྱས་ཙང་ཀ་ད་ག་འདྲ་དོན་དམ་བྱང་ཆུབ་སེམས་ཀྱིས་ད་ཟིན་པ་ཅིག་དེའི་གྲོགས་དེ་བྱས་ནས་ཡོང་དུས་ཙང་ནས་ཨ་ནི་ཕ་རོལ་ཏུ་ཕྱིན་པའི་མིང་ཐོབ་ཡ་དེ་འདྲ་ཡིན་པ་རེད། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡ་དེ་ཡོང་བ་ལ་ཡ། བྱང་ཆུབ་ཟེར་ཡ་ཅིག་ངོ་ཤེས་པ། སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་ཅིག་ཡོད་པ། བྲལ་བའི་ཡོན་ཏན་དེ་རང་གི་རྒྱུད་ལ་འགྲུབ་རུང་ཡིན་པ། དེ་དང་ཨ་ནི། ད་གློ་བུར་བའི་སེམས་ཟེར་ཡ་དེ་འབྲལ་རུང་ཡིན་པ། གཉུག་མའི་ཤེས་པ་ཟེར་ཡ་ཅིག་ཡོད་པ། ད་དེ་ཡི་དེ་ཤེས་རབ་ཀྱི་གྲོགས་བྱས་ནས་ཡོང་དགོས་རེད་པ། ད་དྲི་མ་ཟད་རུང་ཡིན་པ་དེ་ཤེས་རབ་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་བྱས་ནས་ཡོང་ཡ་ཅིག་རེད་འདུག་བ། ས་དེ་འདྲ་ཡིན་དུས་དངོས་གནས་རང་ཁོ་པའི་གནད་འགག་རོ་པའི་ཐུག་ས་ཅིག་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུང་གི་ཡོད་རེད། བདེན་པ་བཞིའི་གནད་འགག་རོ་ཐུག་ས་དེ། བདག་མེད་པ་ཟེར་ཡག་གི་དེ་ཁོ་ན་ཉིད་དེའི་གནས་ལུགས་ཀྱི་སྟེང་ནས་ཨ་ནི། བདེན་པ་བཞིའི་རྣམ་གཞག་ཡག་པོ་ཅིག་འཇོག་ཤེས་པ་དང་། བདེན་པ་བཞི་ག་སོགས་རེད། གོ་བ་ཡག་པོ་ཆགས་ཐུབ་ཡ་དེ་ལ་བརྟེན་ནས་བླང་དོར་གྱི། སྡུག་ཀུན་གཉིས་པོ་དེ་སྤང་དགོས་ཀྱི་འདུག་བསམ་པ། སྡུག་ཀུན་གཉིས་པོ་དེ་དོར་དགོས་ཀྱི་འདུག་བསམ་པ། ད་ཨ་ནི་འགོག་ལམ་གཉིས་པོ་དེ་མངོན་དུ་བྱ་དགོས་ཀྱི་འདུག་བསམ་པ། ཉམས་ལེན་བྱེད་དགོས་ཀྱི་འདུག་འདི་ཐོབ་དགོས་ཀྱི་འདི་སྒྲུབ་དགོས་ཀྱི་བསམ་པའི་བློ་སྐྱེ་ཡ་དེ་ཤེས་རབ་ཀྱི་གྲོགས་བྱས་ནས་ཡོང་གི་འདུག་ག་གཙོ་བོ་སྟོང་པ་ཉིད་ཆོས་རྣམས་ག་རེ་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་ལ་གོ་བ་ཆགས་ནས་དེའི་སྟེང་ནས་ཨ་ནི་སྡུག་བསྔལ་ཟད་རུང་ཡིན་པ། དེ་དང་ཨ་ནི་སྡུག་བསྔལ་སྤངས་པའི་བྲལ་བ་ཞིག་ཡོད་པ། བྲལ་བ་ཐོབ་རུང་ཡིན་པ། དེ་འདྲ་ཅིག་ད་བློ་ལ་ཡ་སླེབས་ཡ་ཞིག་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་རབ་དཔེ་མི་སྲིད་པ་གལ་ཆེན་པོ་རེད། འོ་དེ་གསུངས་ཡིན་པ་རེད། བྱས་ཙང་ད་དེ། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད་ཟེར་ད་དེ་གི། ང་རང་ཚོ་སྤྱིར་བཏང་བྱས་བཤད་པ་ཡིན་ན་ཡང་། འཛམ་བུ་གླིང་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ། ག་ཚོད་ཀྱི་ད་ཡར་རྒྱས་ཆེ་ཡོད་པ་དེ་དེ་གང་ལྟར་ཤེས་ཡོན་ཡག་ག་འདུག་ག་ཤེས་ཡོན་ལ་བརྟེན་ནས་ཡར་རྒྱས་འགྲོ་དགོས་འདུག་ག་རེད་བ་ཡ། ད་ང་ཚོ་མཐོང་ཆོས་ཀྱི་ཅིག་ཕྱི་དངོས་པོ་ལ་བརྟེན་པའི་དཔེར་ན་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་དེ་ཡང་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད་པ་གསལ་པོ་འདུག་ག་སློབ་སྦྱོང་ག་ཚད་སྐྱོ་བ་དེ་དེ་ཡར་རྒྱས་འགྲོ་ཁག་འདུག་ག་རེད་བ་ཡ། ད་ཆོས་རབ་ཏུ་རྣམ་འབྱེད་ཟེར་དེ་དེ། ཁྱེད་ཚོ་ཀོ་རི་ཡའི་ཚིག་ཏག་ཏག་འདུག་གས། དེ་ཚིག་དེ་ག་འདྲ་ཟེར་འདུག་ཆོས་རབ་ཏུ་རྣམ་པར་འབྱེད་པ། སོ་སོར་རྟོག་པའི་ཤེས་རབ། རབ་ཏུ་རྣམ་པར་འབྱེད་པ་ཟེར་ལབ་དུས་ཙང་ནས། དེ་བརྟག་དཔྱད་ཞིག་འདུག་བ། དཔྱད་པ་ཞིག་འདུག་བ། ཚིག་དེ། རེད་བ། དོན་དེ་ཤེས་པ་ཙམ་མ་ཡིན་པ། དོན་དེ་ལ་ཁོ་བསམ་བཏང་དཔྱད་པ་ཞིག་འདུག་བ། བྱས་ཙང་དཔེར་ན་ང་རང་ཚོ་སྤྱིར་བཏང་དཔེར་ན་སློབ་སྦྱོང་བྱེད་མཁན་ཆ་བཞག་པ་ཡིན་ན་ཡང་། མ་དགེ་རྒན་གྱིས་བསླབ་བཞག་པ་དང་སློབ་དེབ་ཁོ་རང་མ་ད་ཟིན་བྱས་སྐྱོར་བཞག་པ་ཡིན་ན། ཞེ་དྲག་སློབ་སྦྱོང་ཡག་པོ་ཡོང་ཡ་མི་འདུག་བ། རེད་བ། དགེ་རྒན་གྱིས་མར་འགྲེལ་བཤད་བརྒྱབ། སློབ་དེབ་ནང་ལ་མར་བཤད་བཞག་པ་འདི་ལྡེ་མིག་བཟོ་འདྲ་བྱས་བྱས་ཨེ་ནི་སོ་སོས་བསམ་བློ་བཏང་ནས། སོ་སོས་བསམ་བློ་བཏང་ནས་ཨེ་ནི་ཤེས་བསྡད་པ་ཅིག་དེའི་ཤེས་པའི་ཤེས་པ་འདི་གིས་ཅིག་གསར་གཏོད་བྱེད་ཡག་གི་ནུས་པ་ཡོང་གི་ཡོད་རེད། ཨེ་ནི་ཁོ་ཕ་གིར་དཔྱད་པ་བྱེད་ཡག་གི་ནུས་པ་ཤུགས་ཆེན་པོ་ཡོད་རེད་མ་གཏོགས། ཁ་ཐུག་མར་བསླབ་བཞག་པ་འདི་ཨེ་ནི་ཊེབ་རི་ཀོཌ་བཏང་པའི་བཟོ་འདྲ་བྱས་བྱས་ཕྱིན་པ་ཡིན་ན། ཅིག་ཤེས་ཤེས་དགོས་རེད་དེ། ཀླད་པའི་ནང་ཁུ་ཅོ་སི་གི་རྒྱག་གི་མི་འདུག་བ། རེད་བ་ཡ། བྱས་ཙང་ཀ་ང་ཚོ་འདི་ཚིག་འདི་སོ་སོར་རྟོག་པའི་ཤེས་རབ་ཟེར་ཡ། ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་ཡ་འདི་གིས་དཔྱད་པ་བྱས་ནས། ད་འདི་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཀ་ང་ཚོ་སྤྱིར་བཏང་སློབ་སྦྱོང་ཡིན་ནའི་སློབ་གྲྭ་ཡོད་པ་དང་སློབ་གྲྭའི་ནང་ལོགས་ལ་ཡ་གཅིག་ཕར་བསླབ་ཤེས་པ་ཅིག་ཕར་རྒྱུགས་སྤྲད་པའི་ག་ཚོད་མ་བློ་ལ་ཟིན་པའི་བཟོ་འདྲ་བྱས་བྱས་བསམ་བློ་སྐྱེ་མེད་པ་བྱས་ན་ཁོར་མ་གཅིག་མ་སྐྱོ་བ་ནི་མ་ད་སྐྱོ་རྒྱུ་ཡོད་པ་ཙམ་གྱིས་ཧ་ལས་ཧ་ལས་མི་འདུག་ག་ད་གང་ལྟར་ཅིག་བཤད་ཤེས་པ་དེ་དེ་གི་སློབ་སྟོན་བྱེད་ཤེས་པ་དེ་གི་ལྡེ་མིག་བཟོ་འདྲ་བྱས་བྱས་རྒྱུ་ཆ་རུ་བྱས་ནས་དེའི་ཐོག་ལ་སོ་སོའི་ཀླད་པ་དཀྲུགས་ནས་ཨ་ནི་བསམ་བློ་བཏང་བྱས་པ་ཡིན་ན། ཨ་ནི། ཤེས་བྱ་ག་འདྲ་ད་ཤེས་བྱའི་ཡུལ་གསར་པ་ཞིག་འཕྲད་པ་དང་བསམ་བློ་བཏང་ཡོད་བསྡད་པ། རེད་བ། སོ་སོའི་ཅིག་སྒྲུབ་ཡག་གི་བདེ་སྐྱིད་ཅིག་མི་འདོད་པའི་སྡུག་བསྔལ་སེལ་ཡག་ལ་ཡིན་ནའི། བསམ་བློ་བཏང་ནས་ཨ་ནི་ག་འདྲས་བྱེད་དགོས་འདུག་ག་ག་འདྲས་ཡོང་དགོས་འདུག་ག་ཡོང་འདུག་ག་བྱས་དེ་འདྲ་ཡིན་དུས་ཙང་ནས་སོ་སོར་རྟོག་པའི་ཤེས་རབ་ཟེར་ཡག་དེ་དཔེ་གལ་ཆེན་པོ་རེད། གལ་ཆེན་པོ་བརྩིས་ད་གསུང་གི་ཡོད་རེད། ས་ཨ་ད་འདི་ང་རང་ཚོ་ཕྱི་དངོས་པོ་ལ་བརྟེན་པའི་ཅིག་སྡུག་བསྔལ་ཉུང་རུ་འགྲོ་ཡག་ཅིག་དང་བདེ་སྐྱིད་མང་རུ་འགྲོ་ཡག་ཅིག་ལ་ཡིན་པ་ཡིན་ན་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དགོས་ཀྱི་ཡོད་རེད། ད་འདི་ང་ཚོ་ཚང་མ་ལ་ཤེས་གསལ་རེད་བ། ད་ཕྱི་དངོས་པོ་ལ་བརྟེན་པའི་སྡུག་བསྔལ་མ་ཡིན་པ། ནང་རྣམ་པར་རྟོག་པ་ལ་བརྟེན་པའི་སྡུག་བསྔལ་མང་པོ་ཞིག་འདུག་བ། དཔེར་ན་ཁྱེད་རང་ཚོ་དཔེར་ན་ཀོ་རི་ཡ། དཔེར་ན་སའུ་ཐི་ཀོ་རི་ཡ་ཆ་བཞག་ན། སྤྱིར་བཏང་ད། དཔེར་ན་ནོར་ཐི་ཀོ་རི་ཡ་དང་སའུ་ཐི་ཀོ་རི་ཡ་བརྩིས་པ་ཡིན་ན་ཁྱེད་རང་ཚོ་སའུ་ཐི་ཀོ་རི་ཡ། དངོས་པོའི་མཐུན་རྐྱེན་ཞེ་དྲག་ཡག་ག་ཡོད་རེད། དང་དངོས་པོའི་མཐའ་ནས་དངོས་པོའི་ཆ་ནས་ཅིག་སྡུག་བསྔལ་མང་པོ་ཅིག་ཁྱེད་རང་ཚོ་ཕ་གི་ཡོད་མ་རེད་ད། རེད་བ། ཡིན་ན་ཡང་སེམས་འཁྲུགས་ནས་སེམས་མ་སྐྱིད་པ་བྱས་བསྡད་པ། ད་ཁྱེད་རང་ཚང་མ་ལ་ཤེས་གསལ་རེད། ད་དཔེར་ན་རྒྱུ་ཡག་པོ་ཡོད་བསྡད་མཁན། མཐུན་རྐྱེན་ཆ་ཚང་ཡོད་བསྡད་པ། མཐུན་རྐྱེན་བཟང་པོ་ཡོད་བསྡད་པ་ཅིག་གིས་སེམས་མ་སྐྱིད་པ་ཞིག་ཡོང་གི་འདུག་བ། རེད་བ། ས་ད་དེ་འདྲ་ཡིན་དུས་སྡུག་བསྔལ་དེ་ལ་རིགས་གཉིས་འདུག་བ། གཙོ་བོ་ལུས་སྲོག་ལ་བརྟེན་པའི་སྡུག་བསྔལ། སྡུག་བསྔལ་འདི་བྲལ་བའི་བདེ་སྐྱིད་རུ་གཅིག་ད་རིམ་པ་གཉིས་པ་དེ། གཙོ་བོ་ཡིད་བློ་ལ་བརྟེན་བསྡད་མཁན་གྱི་རྣམ་རྟོག་འདྲ་མི་འདྲ་རེ་དོགས་འདྲ་མི་འདྲ་བྱུང་ནས་ཨ་ནི་དོགས་པ། རྣམ་རྟོག་དངངས་སྐྲག་དེ་འདྲས་ཀྱི་རྐྱེན་པས་སྡུག་བསྔལ་གཅིག་སྡུག་བསྔལ་དེ་ཕར་ཞི་བའི་བདེ་སྐྱིད་གཅིག་འདུག་ག་བསམ་བློའི་ནང་ལ། བྱས་ཙང་ང་ད་ཕྱིའི་དངོས་པོ་ལ་བརྟེན་པའི་ད་ཕྱིའི་ག་ཚོད་བོད་ཀྱི་དངོས་པོ་ལ་བརྟེན་པའི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་དེ་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ལས་སྟོམ་རིང་ང་དེ་ལས་རྙོག་དྲ་ཚ། ཡིད་བློ་རྟོག་པ་ལ་བརྟེན་ནས་ཡོང་བསྡད་མཁན་གྱི་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་ལྷག་པར་དུ་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཡོང་དགོས་ཡག་གསལ་པོ་ཞིག་རེད། ཙང་ཡིན་ན་ད། ད་དེ་ནས་ཡང་ཕར་སྟོམ་རུ་ཕར་རིང་དུ་ཕྱིན་པའི་ཁ་ཐུག་ལ་ཅིག་ཡིད་བློ་རྟོག་པའི་སྒང་ནས་མ་སྐྱིད་པ་ཡོང་བསྡད་ཡག་གི་ད་འདོད་ཆགས། ཞེ་སྡང་། ཐེ་ཚོམ། ཅིག་ད་ང་རྒྱལ། ཅིག་འཇིགས་སྣང་ཟེར་ཡག་རོ། ཅིག་ཕྲག་དོག་ཟེར་ཡག་རོ། དེ་ཚོས་གཙོ་བོ་བསམ་བློ་དཀྲུག་ཡོང་གི་འདུག་བ། རེད་པ། ཟེར་ད་དེ་ཡི་དེ་སེལ་ཡག་ཁོ་སྨོན་ལམ་བརྒྱབ་ནས་སེལ་ཐུབ་ཀྱི་ཡོད་མ་རེད། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་བློ་དེའི་དེ་ལ་ཁེ་ཕན་ག་རེ་འདུག་ག་བློ་དེ་ལ་ལྡོག་ཟླ། བློ་དེའི་འགལ་ཟླ་ཡོད་དམ་མེད། བློ་དེ་ལ། བློ་དེ་བརྟེན་པ་ཡིན་ན། བློ་དེ་མུ་མཐུད་ནས་བཞག་པ་ཡིན་ན། རེད་པ། ད་ཆགས་སྡང་གི་བློ་དེ་གི་དེ་མུ་མཐུད་ནས་བཞག་པ་ཡིན་ན་གྱོང་ག་རེ་འདུག་ག་ཁེ་ག་རེ་འདུག་ག་ད་དེ་གྱོང་ཡོད་ན། རེད་པ། དེ་སེལ་ཐབས་འདུག་ག་མི་འདུག་ག་དེ་སེལ་ཡག་དེ་སྨན་ཟས་ནས་སེལ་ཡག་ཡོད་མ་རེད། ཨོ་པ་རེ་ཤིན་བྱས་ནས། རེད་པ། སར་ཇི་རི་བྱས་ནས་སེལ་ཡག་ཡོད་མ་རེད། ད་རྟོག་པ་ཡིད་བློ་རྟོག་པ་ཁོ་རའི་སྟེང་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས། ག་ཚོད་རེད། བློ་མ་ཞི་བ་དེ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཚུལ་བཞིན་ཡིད་ལ་བྱེད་པའི་སྒོ་ནས་རྣམ་རྟོག་དེ་སེལ་དགོས་ཡ་ཅིག་སླེབས་འདུག་བ། འདུག་བ། ས་ད་དེ་ཡི་དེ་འདུག་ཟེར་ནས་བསམ་བློ་བཏང་ནས། ཨ་ནི་དེ་ནས་ཕར་ཏོག་ཙམ་སྟོམ་རིང་དུ་བཏང་དུས་ཆགས་སྡང་སྐྱེ་ཡ་དེ་ངར་འཛིན་པའི་བློ་ལ་བརྟེན་ནས་ཡོང་གི་འདུག་བ། རེད་བ། ད་ངར་འཛིན་པའི་བློ་དེ། ངར་འཛིན་པའི་བློ་དེ། ད་ཕྱིན་ཅི་ལོག་གི་བློ་ཅིག་རེད་འདུག་ག་རེད་མི་འདུག་ག་ངར་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་དང་མིན་ཟེར་ཡ་དེ་ང་བློ་དེ་གི་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་ཡོད་མེད་སྒང་ད་བསམ་བཏང་དགོས་པ། རེད་བ། ད་ངར་འཛིན་པའི་བློ་ལ་ང་ཙམ་ཅིག་གིས་ངའོ་སྙམ་པའི་བློ་དེ་ཡོང་གི་ཡོད་རེད་དེ། ཡིན་ནའི་ང་རང་ཚོ་ང་ཚུགས་ཐུབ་པ་ཞིག་བློ་ལ་ཤར་ནས་དེ་ལ་བརྟེན་ནས་ཆགས་སྡང་ང་ཚུགས་ཐུབ་པ་ཞིག་འདུག་བ། ང་ལབ་དུས་ཅིག་ག་ཚོད་རེད་ད། མིང་ཙམ་བརྡ་ཙམ་གྱི་ང་ཅིག་བློ་ལ་འཆར་ཡིན་ན་ ཡང་གནས་ཚུལ་ཁ་ཁ་རེད་འདུག་བ། མིང་ཙམ་བརྡ་ཙམ་གྱི་ང་བློ་ལ་མི་འཆར་བ་བྱས་ནས་ང་ཟེར་ལབ་དུས་པའི་ཡུལ་སྟེང་ནས་གྲུབ་བསྡད་མཁན་མཛུབ་མོ་འཛུགས་ས་ཡོད་རེད་པ་ཅིག་གིས་ང་ལིང་ལིང་ཟེར་ནས་མི་འདུག་ང་ཚུགས་ཐུབ་པ་ཟེར་ནས་མི་འདུག་ང་རང་རྐྱ་བ་ཟེར་ནས་མི་འདུག་དེ་འདྲ་ཞིག་བློ་ལ་ཤར་ཡོང་དུས་དེ་ཡི་རྐྱེན་པས་ཨེ་ནི་ང་དེ་ལ་ཡིད་དུ་འོང་བ་སྣང་བ་དེ་ལ་ཆགས། ང་དེ་ལ་ཡིད་དུ་མི་འོང་བ་སྣང་ཡ་དེ་ལ་སྡང་། ཡོང་འདུག་བ། ས་ད་དེ་འདྲ་ཡིན་དུས་ཙང་ནས་ད། བློ་མ་ཐུལ་བ་བྱེད་མཁན་གྱི་ཉོན་མོངས་དེ་ཡི་དེ་གི་རྩ་བ་རུ་དེ་ངར་འཛིན་པ་ཟེར་ཡ་དེ་ལ་འབྲེལ་བ་ཞེ་པོ་ཞིག་འདུག་བ། ད་ངར་འཛིན་པ་ཟེར་ཡ་ཁོ་བློ་དེ་ཕྱིན་ཅི་ལོག་རེད་འདུག་བ། ཕྱིན་ཅི་མ་ལོག་པ་བློ་རེད་འདུག་བ། ད་འདི་དཔྱད་པ་བྱེད་དགོས་འདུག་བ། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ལས་འགན་གཙོ་བོ་ད་འདི་རེད། སངས་རྒྱས་པའི་གཞུང་ནས་གསུངས་དུས་ད་སངས་རྒྱས་པའི་གཞུང་ནས། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་བདག་མེད་ཟེར་ནས་གསུངས་བསྡད་ཡ་བདག་མེད་པ་ཟེར་ནས་གསུངས་བསྡད་ཡ་དེ་ད། ད་དེ་ཏོག་ཙམ་ཞིབ་ཚགས་རུ་ཟེར་ནས་མི་འདུག་རྒྱ་ཆེན་པོ་ཞིག་གསུངས་ཡོང་དུས་ཙང་ནས་ཨེ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་ད་གསུངས་བསྡད་ཡ་དེ་ཡིན་པ་རེད། ད་འདི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་པའི་རྣམ་དཔྱོད་སྟོན་སའི་དོན་དག་གཙོ་བོ་དེ་ད་ཆོས་རྣམས་རང་བཞིན་གྱིས་གྲུབ་པ་ཡོད་དམ་མེད་ཟེར་ད་དེ་བསམ་བློ་བཏང་ཡ་དེ་ཡིན་པ་རེད། སོང་ང་། ཟེར་ཏེ་དེའི་རྒྱུ་མཚན་ཁོ་ཡ། ཡིད་བློ་རྟོག་པ་ལ་བརྟེན་པའི་སྡུག་བསྔལ་མང་པོ་ཅིག་རྣམ་རྟོག་གིས་ཡོང་བསྡད་ཡ། དེའི་རྩ་བ་དེ་ཉོན་མོངས་དབང་གིས་ཡོང་བསྡད་ཡ། དེའི་རྩ་བ་དེ་ངར་འཛིན་པའི་འཛིན་པ་དེ་གིས་ཡོང་བསྡད་ཡ་ཡོད་པ། ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེའི་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་རང་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་ད་ངེས་པ་ཐོབ་པ་ཞིག་གི་སྟེང་ནས་ཨེ་ད། དོན་དག་དེ་སེམས་ལ་ཡག་པའི་ངེས་པ་ཐོབ་པ་ཞིག་ད་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་སྐྱེད་ཟེར་ཡ་དེ་རྒྱ་ཆེན་པོ་ཞིག་འདུག་ག་ད་དེ་འདྲ་འདྲ་བའི་ད་གནས་ལུགས་སྟོང་པ་ཉིད་ཟེར་ཡ་དེ་ད། ད་སྟོང་པ་ཉིད་ཟེར་ནང་པའི་གཞུང་ནས་བདག་མེད་དང་སྟོང་པ་ཉིད་ཟེར་གསུངས་བསྡད་ཡ་ད་དེ་ད་ཁོ་མཐར་གཏུགས་ཡོང་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱེད་ས་བསམ་བློ་གཏོང་ས་གཙོ་བོ་རུ་དེ་ད་བདག་ཡོད་དམ་མེད་ཟེར་ང་ད་དེའི་སྒང་ལ་སླེབས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་སྣང་ཚུལ་དང་གནས་ཚུལ་ཨེ་ནི་དབྱེ་འབྱེད་གཏོང་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་པ་རེད། རེད་བ། ང་རང་ཚོ་ལ་ཐོག་མ་ནས་གོམས་པའི་དབང་གིས་གང་སྣང་བ་དེ་དོན་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད། རེད་བ། ད་དེ་དོན་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་པ་ནང་བཞིན་དོན་སྟེང་ལ་གྲུབ་ཡོད་དམ་མེད་ཟེར་ཡ་དེ་ད་དཔྱད་དགོས་ཀྱི་ཡོད་རེད་གནས་ཚུལ་དེ། ཟེར་དེ་འདྲ་ཡིན་པ་ཡིན་དུས་ན་ད་བདེན་པ་གཉིས་ཟེར་ཡ་དེ་དབྱེ་བ་ཕྱེ་སྟེ། སྣང་ཚུལ་གྱི་ཐོག་ནས་རྣམ་གཞག་མང་པོ་བཞག་ཡ་གཅིག་ད་སྣང་ཚུལ་དེ་ཙམ་མ་ཡིན་མཁན་གྱི་མཐར་ཐུག་གི་སྡོད་ལུགས་ཡིན་ལུགས་གཅིག་ད་དེ་ལ་ཡ་ཨེ་ནི་བདེན་པ་གཉིས་གསུངས། ཀུན་རྫོབ་བདེན་པ་ཟེར་ཡ་ཞིག་དང་དོན་དམ་བདེན་པ་ཟེར་ཡ་བཤད། ཀུན་རྫོབ་བདེན་པ་ཟེར་ཡ་དེ་མ་བརྟགས་མ་དཔྱད་པའི་བློ་ལ་ཡ་ད་བོད་ཀྱི་ཕན་གནོད་འདྲེས་བསྡད་མཁན་མ་བརྟགས་མ་དཔྱད་པའི་བློ་ལ་ཡ་སྣང་བསྡད་ཡ་གི་སྣང་ཚུལ་དེའི་གཞི་བཞག་གི་ཐོག་ནས་ཨེ་ནི་རྣམ་གཞག་གཅིག་བཞག་ཆོས་ཅན་གྱི་རྣམ་གཞག་དེ་བཞག་དེ་དག་གི་ཡིན་ལུགས་ག་འདྲ་ཞིག་རེད། དོན་གྱི་ངོས་ནས་གྲུབ་པ་ཞིག་རེད། དོན་གྱི་ངོས་ནས་གྲུབ་ཡོད་མ་རེད་ཟེར་ནས་ཕར་དཔྱད་ཡོང་དུས་ཙང་ནས་དོན་གྱི་ངོས་ནས་གྲུབ་པས་སྟོང་བའི་མཐར་ཐུག་གི་སྡོད་ལུགས། གཤིས་ཀྱི་ཡོད་ལུགས་གཤིས་ཀྱི་གྲུབ་ལུགས་ཨེ་ནི་རང་བཞིན་གྱིས་གྲུབ་པས་སྟོང་བ་རེད་ཟེར་ཡག་གི། སྣང་ཙམ་དེས་མ་ཚིམ་པར་དོན་གྱི་ཡིན་ལུགས་ཇི་ལྟར་ཡིན་དཔྱད་པའི་བློས་རྙེད་བསྡད་ཡག་ཅིག་གི་ད་དོན་དག་དེ་དོན་དམ་བདེན་པ་ཟེར་བཞག་པ་དེ་འདྲ་ཡིན་པ་རེད། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཙོ་བོ་བདག་ཡོད་དམ་མེད། རང་བཞིན་གྱིས་གྲུབ་པ་ཡོད་མེད་ཟེར་ནས་ད་དཔྱད་པ་བྱེད་མཁན་གྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ད་དེ་ཨེ་ནི་སྐྱེ་ཡག་ཅིག་ཡིན་པ་སྐྱེ་དགོས་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ད་དེ་ལ་ཡང་ཨེ་ནི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཤེས་དགོས་ཀྱི་རེད། དེ་འདྲ་ཡིན་དུས་ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། འདི་གཉིས་ངོ་བོ་ག་རེ་ཟེར་ལབ་ན་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ནས་དོན་དམ་བདེན་པ་ཨེ་ནི་གཉིས་སྣང་གི་ད་བློ་གང་གི་ཡང་ཡུལ་མ་ཡིན་ཟེར་ནས་ལབ་ན་ད་བློ་དེ་གཉིས་སྣང་ཅན་གྱི་བློ་གཞི་བཞག་བྱས་ནས། བཤད་པ་ཡིན་ན་དེ་འགྲིག་པ་རེད། རེད་པ། ད་ཡང་བློ་པའི་ཕྲ་རགས་པའི་ཚང་མ་ལོག་པའི་གཉིས་སྣང་དང་བཅས་མ་བཅས་པ་ཅིག་ཚང་མ་ལོག་ལ་ཡ་ད་བློ་ཟེར་ཡག་གི་མིང་སྤྱི་ཁྱབ་ལ་འཇུག་ཡག་དེའི་ཆ་ནས་བསམ་བློ་བཏང་པ་ཡིན་ན་ནི་ཨ་ནི་དོན་དམ་བདེན་པ་བློ་གང་གི་ཡུལ་མ་ཡིན་ཟེར་ལབ་ནས་མ་བསྡད་རེད། ས་ད་དེ་འདྲ་ཡིན་དུས་མ་གཞི་ཡང་དེ་ལེགས་སྦྱར་གྱི་ཡིག་དེ་ནང་ལོགས་ལ་འདི་ཟེར་ཡག་གི་འདི་འ་ཟུར་ཡོད་མེད་གསུངས་འདུག་ད་ངས་ཡག་པོ་དྲན་མི་འདུག་ག་ད་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡག་དེ་དང་རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ཡག་གི་བློ་ཅིག་འདུག་ག་བློ་དེ་གཉིས་པོ་དེ་ལ་བོད་སྐད་ནང་ལོགས་བློ་བློ་ཟེར་གཅིག་པ་རེད་དེ། བསམ་བློའི་བློ་ཟེར་ཡག་དེ་གཅིག་པ་རེད་དེ། ལེགས་སྦྱར་སྐད་ནང་ལོགས་ལ་འ་ཟུར་ཡོད་མེད་ཀྱི་འདི་དབྱེ་བ་ཕྱེ་གི་ཁོ་རང་ལ་གསུངས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡག་གི་བློ་དེ་གཉིས་སྣང་ཅན་གྱི་བློ་བྱས། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་ལབ་དུས་གཉིས་སྣང་ཅན་གྱི་བློ་ཡི་ཡོད་འགྲོ་དེ་གཙོ་བོ་གཙོ་བོ་ད་གཉིས་སྣང་ནུབ་པའི་བློ་དེ་ལ་བརྩི། དེ་འདྲ་མིན་ནོ། ས་དེ་འདྲ་ཡིན་དུས་གཉིས་སྣང་ཅན་གྱི་བློ་ཡི་ཡུལ་དུ་ཡོད་པ་དེ་ཀུན་རྫོབ་བདེན་པ་རེད། དེ་དང་། དོན་དམ་བདེན་པ་དེ་གཉིས་སྣང་ཅན་གྱི་བློ་ཡི་ཡུལ། ད་དོན་དམ་བདེན་པ་མངོན་སུམ་རྟོགས་བསྡད་མཁན་གྱི་བློ་དེ་གཉིས་སྣང་མཐའ་དག་དང་བྲལ་བའི་བློ་ཅིག་རེད། ད་གཉིས་སྣང་ནུབ་པའི་བློས་ཨེ་ནི་བོད་ཀྱི་མངོན་སུམ་དུ་རིག་པར་བྱེད་ཡ་གཅིག་ལ་དོན་དམ་བདེན་པ་ཟེར་གྱི་ཡོད་རེད། གཉིས་སྣང་ཅན་གྱི་བློས་ཨེ་ནི་དོན་དེ་མངོན་དུ་གྱུར་པའི་ཐོག་ནས་རིག་བསྡད་མཁན་གྱི་དོན་དག་དེ་ཨེ་ནི་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་རེད། ད་ཆ་དོན་དུ་ཡང་ད་ཆུ་ཚོད་དང་པོ་ཡོད་ཚོད་ཚོགས་མི་འགྲོ། དང་པོ་ཡོད་ཚོད་ལ་ཨེ་ནི་གསུམ་པ་ལ་གྲོལ་གྱི་ཡིན། གསུམ་པ་ཚོ་ལ་གྲོལ་གྱི་ཡིན། ས་ཨེ་ནི་དོ་དགོང་ཁྱེད་རང་ཚོ་གིས་ངལ་གསོ་རྒྱབ་ར། མ་རེད་པས། དོ་དགོང་ངལ་གསོ་རྒྱབ། ཨེ་ཡང་སང་དགོང་ནས་ཆུ་ཚོད་གསུམ་པ་ངས་ཚར་ཨེ་ནི་ཁྱེད་རང་ཚོ་ཡང་བགྲོ་གླེང་བྱས་ན་བསམ། རང་དེ་བྱས་ཁྱེད་རང་ཚོ་ངོ་ཤེས་ར། འདུག་ཟིན་ད།